ཨོ་ཡ། ད་འདི་བཞག་བཞག་པ་ཡིན་ན། གཞུང་གི་དོན་བསྟན་པ་དང་ས་བཅད་གཉིས་ཡོད་པའི་ནང་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན་མཐར་ཕྱིན་པའི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་འཇུག་བྱའི་རང་བཞིན་བཤད་པ་ལ་རྩ་བའི་ས་བཅད་གསུམ། འཇུག་པ་པོ་རྟེན་གྱི་གང་ཟག་གང་གིས་འཇུག་པའི་བསམ་པ་ཇི་ལྟར་འཇུག་པའི་སྦྱོར་བ་དང་གསུམ་ཡོད་པའི་ནང་ནས། གཉིས་པ་གང་གིས་འཇུག་པའི་བསམ་པ་བཤད་པ་ལ། རྩ་བའི་ས་བཅད་གཉིས། བྱང་ཆུབ་སེམས་ཀྱི་ཕན་ཡོན་དང་། བྱང་ཆུབ་སེམས་དེ་བླང་བའི་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ལ་རྩ་བའི་ས་བཅད་གཉིས། བྱང་ཆུབ་སེམས་ཀྱི་ཕན་ཡོན་དངོས་བཤད་པ། བྱང་ཆུབ་སེམས་ལ་ཕན་ཡོན་དང་ལྡན་པའི་འཐད་པ་བཤད་པ། བྱང་ཆུབ་སེམས་དེ་དེ་ན་བྱང་སེམས་དང་ལྡན་པའི་གང་ཟག་ལ་བསྔགས་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན། དང་པོ་ལ། ཕན་ཡོན་དངོས་བཤད་པ་ལ་རྩ་བའི་ས་བཅད་གཉིས། ཐུན་མོང་བའི་ཕན་ཡོན་བཤད་པ་དང་ཁྱད་པར་ཅན་གྱི་ཕན་ཡོན་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་ཐུན་མོང་བའི་ཕན་ཡོན་བཤད་པ་ལ་རྩ་བའི་ས་བཅད་གཉིས། རྩ་བའི་ས་བཅད་ལྔ། སྡིག་པ་སྤོང་བའི་ཕན་ཡོན། ཕན་བདེ་སྒྲུབ་པའི་ཕན་ཡོན། རེ་འདོད་སྐོང་བའི་ཕན་ཡོན། མིང་དོན་སྐོང་བའི་ཕན་ཡོན། ཕན་ཡོན་གཞན་དཔེས་བསྟན་པ་དང་ས་བཅད་ལྔ་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ནས་དང་པོ་ད་བྱང་ཆུབ་སེམས་ཡོད་ན་སྡིག་པ་སྤོང་ཐུབ་ཀྱི་རེད་ཞེས་པ་རེད་དེ། བྱང་ཆུབ་སེམས་ཀྱི་ཡོན་ཏན་གཅིག་བཤད་པ་རེད་བ། ཨ་ནི་གཉིས་པ་དེ་ཕན་བདེ་སྒྲུབ་པའི་ཕན་ཡོན། བྱང་ཆུབ་སེམས་ཡོད་ན་གནས་སྐབས་དང་མཐར་ཐུག་ཐམས་ཅད་ལ་ཕན་ཐོགས་བྱེད་མཁན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡང་སྒྲུབ་ཐུབ་ཀྱི་རེད་ཞེས་པ་རེད། ཕན་བདེ་སྒྲུབ་པའི་ཕན་ཡོན། ད་ས་བཅད་གསུམ་པ། རེ་འདོད་སྐོང་བའི་ཕན་ཡོན་ཟེར་ཏེ། རེ་བ་དང་འདོད་པ་ཟེར་དོན་དག་གཅིག་པ་རེད། འགྲེལ་པའི་ནང་ལ་རེ་འདོད་སྐོང་བའི་ཕན་ཡོན་ཟེར་བ་རེད། རེ་འདོད་ཟེར་དུས་ད་ང་ཚོ་ལ་རེ་བ་ཅིག་ཡོད་རེད་ཟེར་བ་རེད། མི་སུ་འདྲ་ཅིག་ནས་སྐྱིད་པོ་བྱུང་ན་བསམ་པ་སྡུག་པོ་མ་བྱུང་ན་བསམ་པའི་རེ་བ་ཅིག་ཡོད་རེད། འདི་རེ་བ་དེ་སུས་སྒྲུབ་ཐུབ་ཀྱི་རེད་ཟེར་ན་བྱང་ཆུབ་སེམས་མ་གཏོགས་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་ང་ཚོ་མི་ཡིན་ནའི་སོང་མི་ཡིན་ནའི་རེད། དུད་འགྲོ་ཡིན་ནའི་རེད། ད་སྐྱིད་པོ་བྱུང་ན་བསམ་བསམ་ཞིག་དང་སྡུག་པོ་མ་བྱུང་ན་བསམ་བསམ་ཞིག་ཡོང་གི་ཡོད་རེད། སྐྱིད་པོ་དེ་རྟག་ཏུ་བྱུང་ན་བསམ་བསམ་དང་སྡུག་པོ་དེ་རྟག་ཏུ་བྱུང་ན་བསམ་བསམ་གྱི་བསམ་བློ་ཅིག་ཡོད་རེད། དེ་རེ་བ་འདྲ་བོ་དེ་བྱང་ཆུབ་སེམས་ཀྱིས་སྒྲུབ་ཀྱི་རེད་ཟེར་བ་རེད། ཨ་ནི་འདི་མི་སྤྱིར་བཏང་མི་ཡོད་རེད་བ། ཨ་ནི་མི་ཏོག་ཙམ་བསམ་བློ་ཐོང་ཆེ་དེ་ཚོ་ང་རང་ཡང་སྐྱིད་པོ་བྱུང་ན་བསམ། མི་གཞན་དག་ཡང་སྐྱིད་པོ་བྱུང་ན་བསམ། ང་རང་ཡང་སྡུག་པོ་མ་བྱུང་ན་བསམ། མི་གཞན་དག་ཡང་སྡུག་པོ་མ་བྱུང་ན་བསམ་པའི་བསམ་བློ་གཏོང་སྟངས་ཅིག་ཡོད་རེད། འདི་དེ་བསམ་བློ་དེ་ཐོང་ཆེ་དེ་ཚོ་གི་རེད། དེ་ཡང་འདི་རེ་བ་དེ་ཡང་བྱང་ཆུབ་སེམས་ཀྱིས་སྒྲུབ་ཐུབ་ཀྱི་རེད་ཞེས་པ་རེད། ད་ལྟ་འདི་ནས་བཤད་དེ་ད་བསམ་བློ་ཐོང་ཆེ་གི་མི་དེ་གི་བསམ་བློ་རེད་བ། མི་བསམ་བློ་ཡག་བཏང་མཁན་དེ་ཚོ་གིས་ད་ང་རང་དཀའ་ངལ་ཞེ་པོ་ཅིག་ཡོད་རེད། ངའི་དཀའ་ངལ་དེ་ཡང་མེད་པ་ཆགས། གཞན་དག་དེ་ཚོ་ཡང་དཀའ་ངལ་ཞེ་པོ་ཅིག་དེ་དཀའ་ངལ་དེ་ཡང་མེད་པ་ཆགས། དེ་ང་རང་ཡང་སྐྱིད་པོ་མི་གཞན་དག་ཡང་སྐྱིད་པོ་བྱུང་ན་བསམ་པའི་བསམ་བློ་ཅིག་ཡོད་རེད། འདི་བསམ་བློ་དེ་ད་རེ་བ་རེད་བ། སེམས་ཀྱི་རེ་བ་བྱས་སོང་རེད། རེ་བ་དེ་ད་བྱང་ཆུབ་སེམས་ཀྱི་རེ་བ་དེ་སྒྲུབ་ཐུབ་ཀྱི་མ་གཏོགས་རེ་བ་སྐོང་ཟེར་དོ། རེ་བ་སྐོང་ཟེར་རེ་བ་སྒྲུབ་པ་རེད། རྩ་བའི་ས་བཅད་ལ། རེ་བ་དེ་བྱང་ཆུབ་སེམས་ཀྱིས་སྒྲུབ་ཐུབ་ཀྱི་མ་གཏོགས་གཞན་དག་གིས་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་བྱང་ཆུབ་སེམས་དེ་ལ་འདི་འདྲའི་གི་རེ་བ་སྒྲུབ་ཡས་ཀྱི་ཡོན་ཏན་ཡོད་པ་ཡིན་དུས་རེ་འདོད་སྐོང་བའི་ཕན་ཡོན་ཞིག་འདུག་ཨ། འོ་དེ་དེ་ནི་མ་གོ་བདེ་པོ་རེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ཅེས་པ་སྟེ། འདི་ན་བཤད་ཀྱི་འདུག་བ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སྲིད་པ་ཟེར་ན་འཁོར་བ་རེད། སྡུག་བསྔལ་ཟེར་ན་དཀའ་ངལ་རེད་བ། བརྒྱ་ཕྲག་ཟེར་ན་མང་པོ་རེད། ད་མང་པོ་ལ་གཞོམ་འདོད་ཅིང་ཟེར་ན་མེད་པར་བཟོ་འདོད་པ། ད་རང་གི་བསམ་བློ་ནང་རེད། དང་པོ་སོ་སོས་རང་ལ་འཁོར་དགོས་རེད། མི་བསམ་བློ་ཡག་ག་འཁོར་མཁན་དེ་ཚོ་གིས་སྲིད་པའི་སྡུག་བསྔལ་ཟེར་ན་ང་རང་ད་ལྟ་བསྡད་ས་དེ་ཁམས་གསུམ་འཁོར་བའི་ནང་ལ་ཡོད་རེད་ཟེར་བ་རེད། ང་རང་བསྡད་ས་དེ་ཁམས་གསུམ་འཁོར་བའི་ནང་ལ་ཡོད་རེད། ཁམས་གསུམ་འཁོར་བ་འདི་ནང་ལ་ང་རང་ལ་དཀའ་ངལ་མང་པོ་ཅིག་ཡོད་རེད་ཟེར་བ་རེད། ད་དུང་སྐྱེ་དུས་སྒང་ལ་ཡང་དཀའ་ངལ། ཨ་ནི། ད་དཀའ་ངལ་མང་པོ་ཅིག་ཡོད་རེད་བ། སྐྱེ་བའི་དཀའ་ངལ། ང་ཚོ་ད་སྐྱེ་བའི་དཀའ་ངལ་དེ་ཞེ་དྲག་མྱོང་ཡོད་མ་མྱོང་མྱོང་ཡོད་རེད་དེ་ཚོར་གི་ཡོད་མ་རེད་དེ། ད་ན་བའི་དཀའ་ངལ་དང་རྒས་པའི་དཀའ་ངལ་ཡོད་རེད་བ། ན་རྒྱུ། དཔེ་ན་རྒྱུ་འདྲ་མི་འདྲ་ན་ཡོང་གི་རེད། ཨ་ནི་ལོ་དེ་ག་ལེ་ག་ལེ་ག་ལེ་རྒས་འགྲོ་གི་ཡོད་རེད་དེ། རྒས་པའི་དཀའ་ངལ་ཅིག་ཡོང་གི་རེད། དེ་ནི་མ་འོངས་པར་འཆི་བའི་དཀའ་ངལ་ཅིག་ད་ཅི་ད་ཡོངས་གྲགས་དཀའ་ངལ་དེ་རེད་བ། དེ་མ་ཡིན་ན་ཡང་ཨ་ནི་དཀའ་ངལ་མང་པོ་ཅིག་རང་ལ་དཀའ་ངལ་མང་པོ་ཡོད་རེད། ཅིག་ད་འདོད་པ་སྒྲུབ་ཐུབ་མ་ཐུབ་པ་དཀའ་ངལ་དང་འདྲ་པོ་དེ། ཕ་དང་བྲལ་བའི་དཀའ་ངལ། མ་དང་བྲལ་བའི་དཀའ་ངལ། གྲོགས་པོ་དང་བྲལ་བའི་དཀའ་ངལ། འོ་དེ་འདྲའི་གི་དཀའ་ངལ་མང་པོ་ཅིག་མདོར་ན་སྲིད་པའི་སྡུག་བསྔལ་ཟེར་ན། འཁོར་བའི་ནང་ལ་ཡོད་པའི་དཀའ་ངལ་དེ་ཚོ་ཤེས་དགོས་རེད། མདོར་ན་སྲིད་པའི་སྡུག་བསྔལ་ཟེར་རང་ལ་ཡོད་པའི་དཀའ་ངལ་དེ་ཚོ་རེད། རང་ལ་དཀའ་ངལ་གཅིག་ཙམ་གཉིས་ཙམ་ཡིན་ན་ཨོ་ཟེར་རེད་དེ། བརྒྱ་ཕྲག་ཟེར་ན། ཚད་མེད་པ་མང་པོ་ཅིག་ཡོད་རེད་ཟེར་གི་རེད། མདོར་ན་སྲིད་པའི་སྡུག་བསྔལ་བརྒྱ་ཕྲག་ཟེར་ན་རང་ལ་སྡུག་བསྔལ་རང་ལ་དཀའ་ངལ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས། དེ་ཚོ་གཞོམ་པར་འདོད་ཅིང་ཟེར། འདི་ཚོ་མེད་པར་བཟོ་འདོད་ཀྱི་ཡོད་རེད། ད་དེ་ང་ཚོ་ཚང་མས་བསམ་བློ་རུ་བ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་ཟེར་ན། སོ་སོ་ལ་ཡོད་པའི་སྡུག་བསྔལ་དེ་མེད་པར་འགྲོ་རོགས་བྱེད་ན་བསམ་བློ་འཁོར་གྱི་ཡོད་རྟག་པར་ཤེས། བྱས་ཙང་གཞོམ་འདོད་ཅིང་ཟེར། གཞོམ་པར་འདོད་པ་ཟེར་མེད་པར་བཟོ་འདོད་པ། ཡང་ན། དེ་དང་ཁ་བྲལ་བར་འདོད་པ། ང་སྡུག་བསྔལ་དང་ཁ་བྲལ་ན་བསམ་བསམ་ཅིག་མདོར་ན་ང་རང་ལ་སྡུག་བསྔལ་མེད་ན་བསམ་ན་ང་རང་དང་སྡུག་བསྔལ་ཁ་བྲལ་ན་ཟེར་བ། གཞོམ་ཟེར་དེ་འགྲེལ་པའི་ནང་ལ། མེད་པར་བཟོ་འདོད་པ་ལབ་ནའི་འགྲིག་གི་རེད། ཡང་ན་སྡུག་བསྔལ་དང་ཁ་བྲལ་བར་འདོད་པ་ལབ་ནའི་འགྲིག་གི་རེད་ཟེར་བ། ད་མདོར་ན་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་ཟེར་ན། སོ་སོ་ལ་ཡོད་པའི་འདི་ད་འདི་ཚིགས་བཅད་འདི་སོ་སོ་རེད། སོ་སོ་ལ་ཡོད་པའི་སྡུག་བསྔལ། སོ་སོ་ལ་ཡོད་པའི་དཀའ་ངལ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས་འདི་ཚོ་ཡང་ད་མེད་པར་བཟོ་འདོད་པ། འདི་ཚོ་དང་ཁ་བྲལ་བར་འདོད་པ་ཟེར་བ་རེད། དེ་བྱས་ཙང་ཁོ་ར། ཚིག་ཁོ་ར་ཁ་ཐུག་འགྲོ་ན་སྲིད་པ་ཟེར་ན་ནི་འཁོར་བ་རེད། སྡུག་བསྔལ་ཟེར་ན་དཀའ་ངལ་རེད་བ། བརྒྱ་ཕྲག་ཟེར་ན་ནི། དེ་ནི་མང་པོའི་དོན་དག་རེད། བརྒྱ་ཟེར་ན། མདོར་ན་བརྒྱ་ཟེར། མང་པོའི་དོན་དག་རེད། མང་ཚིག་རེད། ད་བརྒྱ་ཕྲག་ཟེར་དེ་བརྒྱ་ཙམ། བརྒྱ་ཁོ་ན་ངེས་པའི་ཁྱབ་པ་ཡོད་མ་རེད། མང་པོ་ཞེས་པའི་དོན་དག་རེད། མང་པོ། ངོ་མ་བསམ་བློ་བཏང་ན་བསམ་གྱིས་མི་ཁྱབ་པ་ཞེས་པའི་དོན་དག་རེད། གཞོམ་འདོད་ཅིང་ཟེར་མེད་པར་བཟོ་འདོད་པ། ད་འདོད་ཟེར་དེ་རེ་བ་རེད་བ། བྱས་ཙང་རེ་བ་རེད། ང་ཚོ་ད། ང་སོ་སོ་ལ་ཡོད་པའི་དཀའ་ངལ་བསམ་གྱིས་མི་ཁྱབ་པ་དེ་ཚོ་མེད་པར་བྱས་ན་བསམ་པའི་འདོད་པ་རེ་བ་ཅིག་ནི་ཡོད་རེད་ཟེར་བ། རེ་བ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ནི་དེ་རེད་དེ་སོ་སོའི་རེད། སེམས་ཅན་མི་བདེ་གཞན་གྱི། སེམས་ཅན་མི་བདེ་བསལ་བར་འདོད་པ་དང་ཟེར་ན། ཨེ་ནི་སེམས་ཅན་གཞན་དག་ལ་ཡོད་པའི་མི་བདེ་ཟེར་ན་དཀའ་ངལ་རེད། ཡང་། སེམས་ཅན་གཞན་དག་སེམས་ཅན་མི་བདེ་ཟེར་སེམས་ཅན་གཞན་དག་ལ་ཡོད་པའི་དཀའ་ངལ་དེ་ཚོ་ཡང་བསལ་བར་འདོད་པ་ཟེར་ན་མེད་པར་བྱུང་ན་ཡག་པོ་འདུག་བསམ་པའི་འདོད་པ་ཟེར་ན་རེ་བ་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདུག་བ། ད་གིན་ཞུས་པ་ནང་བཞིན་གྱི་བསམ་བློ་ཡག་ག་བཏང་མཁན་དེ་ཚོ། བསམ་བློ་རྒྱ་ཆེ་བཏང་མཁན་དེ་ཚོ་གིས་ད་ང་ཡང་ང་རང་ལ་ཡང་དཀའ་ངལ་ཅིག་མེད་ན་ཡག་པོ་འདུག་བསམ་པའི་རེ་བ་བྱེད། ང་རང་ལ་དཀའ་ངལ་མེད་ན་ཡག་པོ་ཡོད་པ་ནང་བཞིན་སེམས་ཅན་གཞན་དག་ལ་ཡང་དཀའ་ངལ་མེད་ན་ཡག་པོ་འདུག་བསམ་པའི་སེམས་ཀྱི་རེ་བ་བྱེད་ཀྱི་ཡོད་རེད་ཟེར་བ་རེད། བསལ་བར་འདོད་པ། བསལ་བར་འདོད་པ་ཟེར་མེད་པར་བཟོ་བར་འདོད་པའི། བསལ་བར་འདོད་པ་ཟེར་མེད་པར་བཟོ་འདོད་པ་རེད། མེད་པར་བཟོ་སྙིང་བྲོ་བ་དེ་འདི་ལྟར་རེ་བ་རེད་བ། འོ་འདི་བསམ་བློ་ཡིན། མི་བསམ་བློ་སྐྱོ་བ་ཡིན་ན་ནི་རང་གཅིག་པུར་བསམ་གི་རེད་བ། འདི་ཚོ་བྱང་ཆུབ་སེམས་དཔའི་གི་བསམ་བློ་གཏོང་སྟངས་ཡིན་དུས་ཨེ་ནི། དེ་རེད། གཞན་ཐོག་ལ་བསམ་བློ་བཏང་ཡོང་གི་རེད། རེད་བ། དེ་རེད། ད་འདི་བདག་གཞན་མཉམ་པ་རེད་བ། བདག་གཞན་མཉམ་པ་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་སྟངས་འདྲ་བོ། དང་པོ། ང་རང་སྐྱིད་པོ་ཁོ་ཡང་སྐྱིད་པོ་ཟེར་རང་གཞན་མཉམ་འདྲ་འདྲ་ཅིག་རེད། དེ་ནས་དེ་ཡར་རྒྱས་ཡར་ཡར་འགྲོ་དུས་རང་བཞག་ནས་གཞན་དེ་གལ་ཆེ་བརྩི་ཡོང་གི་འདུག་བ། འོ་འདི་བྱང་ཆུབ་སེམས་དཔའི་ལག་བྱང་ཆུབ་སེམས་དཔའ་དེ་ལག་ལེན་བྱེད་སྟངས་འདྲ་པོ་དེ་དང་པོ་རང་དང་གཞན་གཉིས་ཀར་སོ་སོ་དང་མི་གཞན་དག་གཉིས་ཀར་སྐྱིད་པོ་བྱུང་ན་ཡང་སྐྱིད་པོ་བྱུང་མཉམ། སྡུག་པོ་བྱུང་ན་ཡང་སྡུག་པོ་བྱུང་མཉམ་ཐོག་ལ་བསམ་བློ་བཏང་གི་རེད་མ་བཏང་གི་རེད། དེ་ནས་ཡར་རྒྱས་ཡར་འགྲོ་དུས་འོ་རང་བཞག་འདི་གཞན་དེ་གལ་ཆེ་བརྩི་ཡོང་གི་རེད། ད་ལྟ་འདི་རེད། བསལ་བར་འདོད་པ་དང་ཟེར། ད་མདོར་ན་ཚིགས་བཅད་དང་པོའི་སོ་སོ་ལ་ཡོད་པའི་དཀའ་ངལ་དེ་ཚོ་ཡང་མེད་པར་བཟོ་འདོད་ཀྱི་རེ་བ་ཅིག་ཡོང་གི་ཡོད་རེད། ཚིག་རྐང་གཉིས་པས་མི་གཞན་དག་ལ་ཡོད་པའི་དཀའ་ངལ་དེ་ཚོ་ཡང་མེད་པར་བཟོ་འདོད་ཀྱི་སེམས་ཀྱི་རེ་བ་ཅིག་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་ཚིག་རྐང་དང་པོའི་ནང་ལ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། འདོད་ཟེར་དེ་རེ་བའི་དོན་དག་རེད། དེ་ནི་ཚིག་རྐང་གཉིས་པ་སེམས་ཅན་མི་བདེ་བསལ་བར་འདོད་པ་དང་། འདོད་པ་དེའང་རེ་བ་རེད། ཨ་ནི་རེ་བ་གཉིས་འདུག་བ། རང་ལ་ཡོད་པའི་དཀའ་ངལ་དེ་ཚོ་ཡང་མེད་པར་བཟོ་འདོད་ཀྱི་རེ་བ་གཅིག་གཞན་ལ་ཡོད་པའི་དཀའ་ངལ་དེ་ཡང་མེད་པར་བཟོ་འདོད་ཀྱི་རེ་བ་གཅིག་ཟེར། ད་རེ་བ་གཉིས་བྱུང་སོང་རེད་བ། དེ་རེད། དེ་ནས་ཚིག་རྐང་གསུམ་པ་གི་རང་གཞན་གཉིས་ཀ་རེད། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་ཟེར། ད་བདེ་མང་བརྒྱ་ཕྲག་བདེ་བ་མང་པོ་བརྒྱ་ཕྲག་ཟེར་ན་བདེ་བ་མང་པོ་བརྒྱ་ཕྲག་ཟེར་དུས་བ་མང་བརྒྱ་ཕྲག་མང་པོ་བརྒྱ་ཕྲག་ཟེར་དུས་བསམ་གྱིས་མི་ཁྱབ་ཞེས་པའི་དེ་བདེ་བ་མང་པོ་བདེ་བ་བརྒྱ་ཕྲག་ཟེར་བ་རེད། མདོར་ན་བསམ་གྱིས་མི་ཁྱབ་པ་ཟེར་བ་རེད། སྐྱིད་པོ་དེ་བདེ་བ་དེ་སྐྱིད་པོ་རེད། རང་ཡང་བདེ་བ་སྐྱིད་པོ། རང་ཡང་བདེ་བ་བསམ་གྱིས་མི་ཁྱབ་སྤྱོད་པར་འདོད་པ་ཟེར་ན་བེད་སྤྱོད་གཏོང་འདོད་ཡོད་པ། སྤྱོད་པར་འདོད་པ་ཟེར་ན་བེད་སྤྱོད་གཏོང་འདོད་ཡོད་པ། རེད་བ། རང་ལ་རང་དཔེ་མི་སྲིད་ཀྱི་སྐྱིད་པོ་བསམ་གྱིས་མི་ཁྱབ་པ་ཅིག་ ལ་ཨ་ནི་བེད་སྤྱོད་གཏོང་འདོད་ཡོད་པ། གཞན་ཡང་བདེ་བ་བསམ་གྱིས་མི་ཁྱབ་པ་ལ་བེད་སྤྱོད་བྱས་ནས་ཨ་ནི་བསྡད་ན་ཡག་པོ་འདུག་བསམ་པའི་སེམས་ཀྱི་རེ་བ་ཅིག་ཡོད་རེད། འདི་འདོད་པས་ཀྱང་ཟེར་ན་འདོད་པ་དེའང་རེ་བ་རེད། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་ཟེར་ན། རང་དང་གཞན་གཉིས་ཀ་ཨ་ནི་བདེ་བ་གཅིག་གཉིས་ཙམ་མ་ཡིན་པ། ཉི་མ་སྐྱིད་པོ་ཉི་མ་གཅིག་གཉིས་ཙམ་མ་ཡིན་པ། ཡང་ན་ད་བདེ་མང་པོ་ཟེར་ན། དེ་ནི་མང་པོ་ཟེར་ན་ད་བདེ་བ་མང་པོ་ཟེར་ན་བདེ་བའི་གྲངས་ཀ་མང་པོ། ཨ་ནི་ལུས་དཔེར་ན་མགོ་སྨད་ནས་བསྡད་དུས་མགོ་བདེ་པོ་རྐང་པ་བདེ་པོ་ལག་པ་བདེ་པོ་ཟེར་ན་ཡན་ལག་ཐམས་ཅད་བདེ་པོ་ལྟ་བུ། བརྒྱ་ཕྲག་ཟེར་ན་དུས་རིང་པོའི་རིང་ལྟ་བུ་དེ་འདྲའི་བཞག་ན་འགྲིག་ཟེར། ཡང་ན་མང་པོ་བརྒྱ་ཕྲག་ཟེར་ན་བསམ་གྱིས་མི་ཁྱབ་གྲངས་བསམ་གྱིས་མི་ཁྱབ་པ། རང་གཞན་སེམས་ཅན་ཐམས་ཅད་ད་དུས་ཚོད་རིང་པོ་ཅིག་རིང་ལ་དེ་ནི་བདེ་བ་བསམ་གྱིས་མི་ཁྱབ་པ་ལ་སྤྱོད་ན་ཡག་པོ་འདུག་བསམ་བསམ་གྱི་སེམས་ཀྱི་རེ་བ་ཅིག་ཡོང་གི་ཡོད་རེད་ཟེར་བ་རེད། འོ་དེ་རེ་བ་བྱེད་ད་རེ་བ་གསུམ་བྱུང་སོང་བ། རང་ཡང་ཚིག་རྐང་དང་པོའི་རེ་བ། ཚིག་རྐང་གཉིས་པའི་རེ་བ། ཚིག་རྐང་གསུམ་པའི་རེ་བ་ཅིག་ཡོད་རེད་བ། རང་གཞན་སེམས་ཅན་ཐམས་ཅད། ཚིག་རྐང་གསུམ་པའི་སྐབས་སུ་རང་གཞན་སེམས་ཅན་ཐམས་ཅད་ག་དུས་ཡིན་ན་ཡང་ཨ་ནི་སྐྱིད་པོ་བྱུང་ན་བསམ་པའི་སེམས་ཀྱི་རེ་བ་ཅིག་ཡོད་རེད། འདི་རེ་བ་དེ་ད་གང་བྱུང་མང་བྱུང་གིས་འགྲུབ་ཐུབ་ཡ་ཡོད་མ་རེད་ཟེར། ད་སུས་འགྲུབ་ཀྱི་རེད་ཟེར་ན་བྱང་ཆུབ་སེམས་ཉིད་ཟེར། སེམས་ཉིད་ཟེར་ན་སེམས་ཁོ་ན། འདི་རེ་བ་དེ་བྱང་ཆུབ་སེམས་རྐྱང་པས་འགྲུབ་ཐུབ་ཀྱི་རེད། རྐྱང་པ། ཁོ་ན་ཟེར་ན་རྐྱང་པ་ཟེར་ན་བྱང་ཆུབ་སེམས་ཁོ་ན་བྱང་ཆུབ་སེམས་རྐྱང་པས་འགྲུབ་ཐུབ་ཀྱི་རེད་མ་གཏོགས། ཨ་ནི་གཞན་དག་ཅིག་གིས་རེ་བ་དེ་འགྲུབ་ཐུབ་ཡས་སྐོར་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་ད་ལྟ་སོ་སོ་ལ་བྱང་ཆུབ་སེམས་མེད་ན་བྱང་ཆུབ་སེམས་དེ་ལེན་པའི་ཐབས་ཤེས་བྱེད་དགོས་རེད། བྱང་ཆུབ་སེམས་དེ་ལེན་ནས་ཨ་ནི་ཉི་མ་གཅིག་སོ་སོའི་སེམས་ལ་བྱང་ཆུབ་སེམས་བྱུང་སོང་ན་དུས་རྟག་ཏུ་བཏང་མི་བྱ་ཟེར། ག་དུས་ཡིན་ན་ཡང་བྱང་ཆུབ་སེམས་དེ་ཉམས་བཅུག་རྒྱུ་ཡོད་མ་རེད་ཟེར། བཏང་མི་བྱ་དེ་གཡུག་རྒྱུ་ཡོད་མ་རེད་ཞེས་པའི་དེ་གཡུག་རྒྱུ་ཡོད་མ་རེད་ཟེར་བའི་དོན་དག་དེ་ད་བྱང་ཆུབ་སེམས་དེ་ཉམས་བཅུག་རྒྱུ་ཡོད་མ་རེད་ཟེར་བ་རེད། འོ་དེ་འདྲས་བྱས་ཙང་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་འདྲས་རེད། རེ་བ་འགྲུབ་བཅུག་གི་རེད་ཟེར་བ་རེད། སེམས་ཀྱི་རེ་བ་འདྲ་བོ་དེ། མི་བསམ་བློ་ཐོངས་ཆེ་དང་ཐམས་ཅད་ལ་རེ་བ་འདི་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡོད་དེ་ཡོད། ཨ་ནི་སྤྱིར་བཏང་ནས་བྱང་ཆུབ་སེམས་དཔའ་མ་ཡིན་ན་ཡང་མི་བསམ་བློ་བཟང་པོ་ཡོད་མཁན་དེ་ཚོ་སེམས་པ་བཟང་པོ་ཡོད་མཁན་དེ་ཚོ་རེ་བ་འདི་ཡོད་རེད། དེ་རེ་བ་དེ་བྱང་ཆུབ་སེམས་ཉིད་ཟེར་ན་བྱང་ཆུབ་སེམས་ཁོ་ནས་བྱང་ཆུབ་སེམས་རྐྱང་པས་འགྲུབ་ཀྱི་རེད་མ་གཏོགས་གཞན་གྱིས་འགྲུབ་ཐུབ་ཀྱི་མ་རེད། བྱས་ཙང་བྱང་ཆུབ་སེམས་ཟེར་མཁན་དེ་ལ་ཡོན་ཏན་ཞེ་པོ་ཅིག་འདུག་ཟེར་བ། རེ་བ་འགྲུབ་ཐུབ་པའི་ཡོན་ཏན་ཅིག་དེ་སོ་སོ་ད་རེ་བ་དེ་སོ་སོའི་རེ་བ་དེ་ཡོད་ན་རེ་བ་དེ་འགྲུབ་དགོས་པ་ཡིན་དུས་བྱང་ཆུབ་སེམས་ལེན་དགོས་ཀྱི་ཡོད་རེད། ལེན་ནས་སེམས་ཐོག་ལ་སྐྱེས་སོང་ན་རྟག་ཏུ་བཏང་མི་བྱ་ཟེར། ག་དུས་ཡིན་ན་གཡུག་རྒྱུ་ཡོད་མ་རེད་ཟེར་བ་རེད། གཡུག་རྒྱུ་ཡོད་མ་རེད་ཟེར་དུས་བྱང་ཆུབ་སེམས་དེ་ཉམས་བཅུག་རྒྱུ་ཡོད་མ་རེད་ཟེར་བ་རེད། འོ་ད་ཚིག་རྐང་དེ་ཕན་ཡོན་གསུམ་པ་བཤད་པ་རེད། ད་ཕན་ཡོན་བཞི་པ་མིང་དོན་འཕོ་བའི་ཕན་ཡོན་ཟེར་ཏེ། ད་བྱང་ཆུབ་སེམས་སྐྱེས་སོང་ན། ཨ་ནི་སོ་སོ་ལ་སྔ་མའི་མིང་དེ་ལ་ཡོང་བ་མིང་གསར་པ་ཅིག་ཐོབ་ཡོང་གི་རེད། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ཐོབ་གི་ཡོད་རེད། ཨ་ནི་གོ་ས་ཡང་འཕར་འགྲོ་གི་ཡོད་རེད། ད་བྱང་ཆུབ་སེམས་སྐྱེས་སོང་ན་སྔ་མ་བྱང་ཆུབ་སེམས་མེད་དུས་སྒོ་ནས་ལྷ་དང་མི་དེ་ཚོ་སོ་སོར་གནོད་པ་བྱེད་ཀྱི་ཡོད་རེད་བ། ལྷ་གིས་གནོད་ཀྱི་ཡོད་རེད། མི་གིས་ལྷ་གིས་གནོད་ཀྱི་ཡོད་རེད། ཀླུ་གིས་གནོད་ཀྱི་ཡོད་རེད། འདྲེས་གནོད་ཀྱི་ཡོད་རེད་དེ། ད་བྱང་ཆུབ་སེམས་སྐྱེས་སོང་ན་ལྷ་གིས་གནོད་ཐུབ་ཀྱི་མ་རེད། ཀླུ་གིས་གནོད་ཐུབ་ཀྱི་མ་རེད། འདྲེས་གནོད་ཐུབ་ཀྱི་མ་རེད་ཟེར་བ་རེད། གུས་ཞབས་བྱེད་ཀྱི་ཡོད་རེད། བྱས་ཙང་མིང་དོན་འཕོ་བའི་ཐེབས་ཕན་ཡོན་ཟེར་གྱི་འདུག་བ། འཕོ་ཟེར་ན་འགྱུར་སོང་བ་རེད། མིང་འགྱུར་སོང་བ་རེད། ད་མིང་འགྱུར། དེ་ནས་དོན་ཟེར་ན་གོ་ས་རེད། གོ་ས་འགྱུར་འགྲོ། སྔོན་མ་སོ་སོ་ལྷ་གི་བརྙས་བཅོས་བྱེད་ས། འདྲེས་བརྙས་བཅོས་བྱེད་ས། མིས་བརྙས་བཅོས་བྱེད་ས། ཀླུ་གི་བརྙས་བཅོས་བྱེད་ས། འོ་ད་ཡི་དྭགས་ཀྱི་བརྙས་བཅོས་བྱེད་ས་འདྲ་བོ་རེད་དོ། བརྙས་བཅོས་མ། ད་བྱང་ཆུབ་སེམས་སྐྱེས་སོང་ན་ཨ་ནི་དེ་གི་ས་ཆ་འདྲ་བོ་དེ་གོ་ས་འདྲ་བོ་དེ། དེ་བསྡད་ས་དེ་བརྗེ་བོ་ལོག་འགྲོ་གི་རེད། ད་བརྙས་བཅོས་བྱེད་སའི་ས་ཆ་ལ་ད་གུས་ཞབས་བྱེད་ས། ལྷ་གི་གུས་ཞབས་བྱེད་ས། ཨ་ནི་མིའི་གུས་ཞབས་བྱེད་ས། ཀླུའི་གུས་ཞབས་བྱེད་ས། འདྲེའི་གུས་ཞབས་བྱེད་ས། ཡི་དྭགས་ཀྱི་གུས་ཞབས་བྱེད་ས་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་མིང་དོན་འཕོ་བ། བྱང་ཆུབ་སེམས་སྐྱེས་སོང་ན་མིང་འགྱུར་འགྲོ་གི་རེད། མིང་གསར་པ་ཅིག་སླེབས་ཡོང་གི་རེད། བྱང་ཆུབ་སེམས་དཔའ་ཟེར་བ་ད་བཀྲ་ཤིས་ནོར་བུ་ཟེར་གི་མ་རེད། བྱང་ཆུབ་སེམས་དཔའ་ཟེར་ལབ་ཡོང་གི་རེད་ཟེར་བ་རེད། ཨ་ནི་གོ་ས་ཡང་འཕར་འགྲོ་གི་ཡོད། གོ་ས་ཟེར་ན་བསྡད། གོ་ས་ཟེར་ན་ད་ཅིག་གི་ཐོབ་འདྲ་བོ་དེ། སྔོན་མ་ཐོབ་མེད་པ་རེད། ད་དེ་གོ་གནས་འདྲ་བོ་དེ་འཕར་ནས་སྔོན་མ་བརྙས་བཅོས་བྱེད་ས་དེ་ད་བརྙས་བཅོས་བྱེད་མ་ཐུབ་ནས་གུས་ཞབས་བྱེད་ས་ལ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་མིང་དོན་འཕོ་བའི་ཕན་ཡོན་ཟེར་འདི་བཤད་པ་རེད། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱིས་སྲས་ཀྱིས་འབྱོར་བྱེད་ཅིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་གྱུར་ཞེས་པ་སྟེ། འགྲེལ་པའི་ནང་ལ་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས་སྔོན་ལ་འཁྱེར་ཡོང་འདུག་དེའི་རྗེས་ལ་བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། བདེ་གཤེགས་རྣམས་ཀྱིས་སྲས་ཀྱིས་འབྱོར་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་རྒྱར་གྱུར་ཟེར་འགྲེལ་པ་བརྒྱབ་འདུག་དེ་འགྲེལ་པ་བརྒྱབ་སྟངས་བདེ་པོ་འདུག་སྔོན་ལ་འཁྱེར་ཡོང་ནས་ཚིག་རྐང་གཉིས་པ་དེ། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། འཁོར་བ་དེ་བཙོན་ཁང་ལ་དཔེ་བཞག་པ་རེད། འཁོར་བ་ཟེར་དེ་ཐག་རིང་པོ་འགྲོ་དགོས་མ་རེད། ང་རང་ཚོ་ད་ལྟ་འཛམ་བུ་གླིང་འདིའི་འཁོར་བ་རེད་དེ་རེད། ང་ཚོ་འཛམ་བུ་གླིང་འདི་ང་རང་ཚོ་འཁོར་བའི་བཙོན་ཁང་། འཁོར་བ་དེ་བཙོན་ཁང་དང་འདྲ་བ་རེད་ཟེར་བ་རེད། བཙོན་རར་ཟེར་དུས་རར་ཟེར་ན། ནང་། བཙོན་རའི་ནང་དུ་ཟེར་བའི་དོན་དག་རེད། བཙོན་རའི་བཙོན་ཁང་གི་ནང་ལ། ཁང་པའི་ནང་ལ་དེ་ནི་དགེ་འདུན་རྣམས་ཡོད་ཟེར་བ་ནང་བཞིན་ར་དེ། བཙོན་ར་ཟེར་ན་བཙོན་ཁང་རེད་བ། བཙོན་ར་ཟེར་ན་བཙོན་ཁང་རེད། ར་གཉིས་པ་དེ་བཙོན་ཁང་གི་ནང་དུ། ཡང་ན་བཙོན་ཁང་གི་ནང་ལ་ཟེར་བ་རེད། འཁོར་བ་དེ་བཙོན་ཁང་དང་འདྲ་བ་ནང་བཞིན་རེད། དེ་འདྲ་བའི་འཁོར་བ་བཙོན་ཁང་དང་འདྲ་བའི་ནང་དུ་ཟེར་བ་རེད། སུ་བསྡད་ཡོད་རེད་ཟེར་ན། ཨ་ནི་ཉམ་ཐག་པ་རྣམས་བསྡད་ཡོད་རེད་ཟེར་བ་རེད། ད་དེ་བསྡམས་པའི་བསྡད་མཁན་དེ། ཉམ་ཐག་པ་རྣམས་བསྡད་ཡོད་རེད་ཟེར། ཉམ་ཐག་པ་ཟེར་ན། ཉམ་ཐག་ཟེར་ན་དཔེ་མི་སྲིད་དེ་ནི་དཀའ་ངལ་ཆེན་པོ་ཡོད་མཁན་གྱི་སེམས་ཅན་དེ་ཚོ་ལ་ཟེར་དགོས་རེད། ཉམ་ཐག་དཀའ་ངལ་ཆེན་པོ་ཡོད་པའི་སེམས་ཅན་རྣམས། ཉམ་ཐག་ཅན། སུ་བསྡད་ཡོད་རེད་ཟེར་ན་ད། ཉམ་ཐག་རྣམས་ཟེར། ཉམ་ཐག་རྣམས་ཟེར་ན་མང་པོ་རེད། ཉམ་ཐག་ཟེར་ན་དཀའ་ངལ་ཡོད་མཁན་གྱི་སེམས་ཅན་མང་པོ་ཅིག་རེད་པ། ཉམ་ཐག་རྣམས་ཟེར་ན་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་མཁན་གྱི་སེམས་ཅན་དེ་ཚོ་བསྡད་ཡོད་རེད་ཟེར་བ་རེད། སེམས་ཅན་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། འོ་ད་དཀའ་ངལ་མང་པོ་ཡོད་རེད། བསྡམས་ཟེར་དེ་བཤད། དཀའ་ངལ་མང་པོ་ཡོད་དགོས་པའི་རྐྱེན་དེ་ག་རེ་བྱས་པ་རེད་ཟེར་དུས་བསྡམས་ཟེར་དེ་བཤད་པ་རེད། འོ་ཁོང་ཚོ་འཁོར་བའི་བཙོན་ཁང་ལ་བསྡད་པའི་སེམས་ཅན་དེ་ཚོ་ལས་དང་ཉོན་མོངས་པའི་ཐག་པས་བསྡམས་ནས། ལས་དང་ཉོན་མོངས་པའི་ཐག་པ་ལ་དཔེ་བཞག་པ་རེད་བ། ལས་དང་ཉོན་མོངས་པའི་ཐག་པས་བསྡམས་ནས། བསྡམས་བཞག་པ་ཡིན་དུས་དེ་ཁོང་དེའི་རྐྱེན་བྱས་ནས་ཁོང་ཚོ་ལ་ཨ་ནི་སྐྱེ་བ་རྒ་བ་ན་བ་འཆི་བ་ལ་སོགས་པའི་དཀའ་ངལ་དེ་ཚོ་ཡོད་རེད་ཟེར་བ་རེད། དེའི་རྐྱེན་བྱས་ནས་དེ་ནི་ཉམ་ཐག་པ། དེའི་རྐྱེན་བྱས་ནས་དེ་ནི་དཀའ་ལས་ཁག་བསྡད་ཀྱི་ཡོད་རེད་ཟེར་བ་རེད། ཉམ་ཐག་པ་ཟེར་ན་སྟོབས་ཆུང་དཀའ་ལས་ཁག་བསྡད་མཁན་གྱི་སེམས་ཅན། དཔེར་ན་བཙོན་ཁང་ནང་ལ་དེ་ནི་བཙོན་པ་བཞག་དུས་ལྕགས་ཐག་གིས་བསྡམ་གྱི་ཡོད་རེད་བ། ཁ་ཤས་ལྕགས་ཐག་གིས་བསྡམས། ཁ་ཤས་ཐག་པས་བསྡམས་བཞག་གི་ཡོད་རེད། གང་ཅི། བཙོན་ཁང་ཁོ་རང་ཁོ་རང་ཁྲིམས་ཀྱི་ཡོད་རེད་བ། དེའི་དཀའ་ལས་དེ་གཅིག་བསྡམས་ཡོང་དུས་གང་ལ་སྒྲིག་ལམ་བསྡམས་ཟེར་ཏེ་བསྡམས་ཏེ་འདི་གཅིག་པར་སྒྲིག་ལམ་འདྲ་བོ་བསྡམས་ཡོང་བ་རེད། བྱས་ཙང་ག་སོ་རེད། ཁོ་རང་བཙོན་ཁང་ནང་ལ་ཁ་ཤས་ལྕགས་ཐག་གིས་བསྡམས་བཞག་ཡོད་རེད། ཁ་ཤས་ཀྱིས་དེ་ནི་ཐག་པས་བསྡམས་བཞག་ཡོད་རེད། དེའི་རྐྱེན་བྱས་ནས་ཨ་ནི་བཙོན་ཁང་ནང་ཡོད་མཁན་གྱི་དེ་ནི་བཙོན་པ་དེ་ཚོ་དཔེ་དཀའ་ལས་ཁག་པོ་ཡོད་རེད། དེ་བྱས་པ་དེ་ནང་བཞིན་རེད། དེ་ལ་དཔེ་བཞག་པ་རེད་བ། ད་ཅིག་འཁོར་བའི་བཙོན་ར་རེད་ཟེར་ན་འཁོར་བ་བཙོན་ཁང་དང་འདྲ་བའི་ནང་དུ། ལས་དང་ཉོན་མོངས་པའི་ཐག་པས་ཤུགས་ཆེ་བོ་ཞེ་བོ་ཅིག་གིས་བསྡམས་བཞག་པའི་རྐྱེན་གྱིས། ཨ་ནི་འཁོར་བ་བཙོན་ཁང་དང་འདྲ་བའི་ནང་ལ་བསྡད་མཁན་ཉམ་ཐག་རྣམས་ཟེར་ན་སེམས་ཅན་དེ་ཚོ་དཀའ་ངལ་ཤིན་ཏུ་ཆེན་པོ་ཁག་བསྡད་ཡོད་རེད་ཟེར་བ་རེད། དེ་འདྲའི་དཀའ་ངལ་ཆེན་པོ་ཡོད་མཁན་གྱི་སེམས་ཅན་དེ་ཚོ་མཚམས་མཚམས་ལ་ཁ་སང་ཞུས་པ་ནང་བཞིན་རེད་བ། ད་ལྟ་དེ་དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར་དུས། ཅིག་སྟབས་ལེགས་སྟེས་དབང་རྐྱེན་བྱས་ནས་ཁོ་རང་མི་ལོང་བ་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རྙེད་སོང་བ་ནང་བཞིན། རྙེད་སོང་བ་ནང་བཞིན་གྱི་མཚམས་མཚམས་ལ་དཔེ་རླུང་རྟ་འདྲ་རྒྱུགས་ནས། ཨ་ནི་སངས་རྒྱས་ཀྱི་དང་བྱང་ཆུབ་སེམས་དཔའི་བྱིན་རླབས་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་འགྲོ་གི་རེད་ཟེར་བ་རེད། གལ་སྲིད་བྱང་ཆུབ་སེམས། གལ་སྲིད་ཁོས་ཀྱི་དེ་ནི་སེམས་ནང་ལ་བྱང་ཆུབ་སེམས་སྐྱེས་སོང་ན་ཟེར། བྱང་ཆུབ་སེམས་སྐྱེས་པར་གྱུར་ན། སྐྱེས་གྱུར་ན་ཟེར། གལ་སྲིད་བྱང་ཆུབ་སེམས་སྐྱེས་པ་ཡིན་ན་ཟེར་བ་རེད། དེ་ནི་ཁོ་གོ་ས་འཕོ་འགྲོ་གི་རེད་ཟེར་བ་རེད། དང་མིང་ཡང་བརྗེ་བ་ཐེབས་འགྲོ་གི་རེད། དེ་ནས་གོ་ས་ཡང་བརྗེ་བ་ཐོབ་འགྲོ་གི་རེད་ཟེར་བ་རེད། བྱང་ཆུབ་སེམས་སྐྱེས་ན། བྱང་ཆུབ་སེམས་སྐྱེས་གྱུར་ན། གལ་སྲིད་བྱང་ཆུབ་སྐྱེས་སོང་བ་ཡིན་ན། སྐད་ཅིག་གཅིག་གིས་ཟེར། སྐད་ཅིག་གཅིག་ཟེར་ཏེ། ཨ་ནི་བྱང་ཆུབ་སེམས་སྐྱེས་པའི་རྗེས་སུ་ཞེས་པའི་འགྲེལ་བ་རྒྱག་གི་འདུག་དེ་ལ་འགྲིག་ས་རེད། ནམ་རྒྱུན་ང་རང་ཚོ་ནང་ལ་བྱང་ཆུབ་སེམས་སྐྱེས་པ་དང་ཨ་ནི་ལམ་སང་ཁོ་རང་ཟེར་བ་རེད། དུས་གཅིག་གི་སྟེང་དུ་བཤད་ཀྱི་རེད་དེ། ནི་འགྲེལ་བའི་ནང་ལ་སྐད་ཅིག་ཟེར་ཏེ། ཨ་ནི་བྱང་ཆུབ་སེམས་སྐྱེས་པའི་རྗེས་སུ་ཞེས་པའི་འགྲེལ་བ་འདུག་དེ་ནི་ད་བྱང་ཆུབ་སེམས་སྐྱེས་མ་ཐག་སྐྱེས་པ་དང་དེ་ནི་དེའི་རྗེས་སུ་ཨ་ནི་མིང་འགྱུར་བ་ཐེབས་འགྲོ་གི་རེད། མིང་ད་མིང་སྔ་མའི་མིང་བཀྲ་ཤིས་ནོར་བུ་ཚེ་རིང་ཟེར་ལབ་གི་མ་རེད་ཟེར་བ་རེད། ཨ་ནི་མི་ཐམས་ཅད་ལྷ་ཐམས་ཅད་ཀླུ་ཐམས་ཅད། དེ་ནི་འདྲེ་ཐམས་ཅད་ཡི་དྭགས་ཐམས་ཅད་ཀྱིས་དེ་ང་ཚོའི་མིང་ལ་བདེ་གཤེགས་རྣམས་ཀྱི་སྲས་ཟེར། བདེ་གཤེགས་རྣམས་ཀྱི་སྲས་ཟེར་ན་བྱང་ཆུབ་སེམས་དཔའ་ཟེར་ན་དེ་མིང་གསར་པ་ཅིག་བརྗོད་ཀྱི་རེད་ཟེར། མིང་གསར་པས་བརྗོད་པར་བྱ་ཞིང་ཟེར། དེ་ང་ཚོ་ལ་བྱང་ཆུབ་སེམས་དཔའ་ཞེས་འབོད་ཀྱི་རེད་མ་གཏོགས་ད་བཀྲ་ཤིས་ཤོག་ནོར་བུ་ཤོག་ལབ་ཀྱི་མ་རེད་ཟེར་བ་རེད། དེ་མིང་ཡང་བརྗེ་བོ་ལོག་ཚར་བ་རེད། དེ་ནས་བ། ད་དེ་ནས་གོ་ས་བརྗེ་བོ་ལོག་རོ། ད་དཔེ་མི་སྲིད་ཀྱི་སྔས་མ་བརྙས་བཅོས་བྱེད་ས་རེད་བ། ལྷ་གིས་གནོད་པ་བྱེད་ཀྱི་རེད། བྱང་ཆུབ་སེམས་མེད་ན་བརྙས་བཅོས་བྱེད་ཀྱི་རེད་བ། ལྷ་ཡི་བརྙས་བཅོས་བྱེད། ཀླུ་གི་བརྙས་བཅོས་བྱེད། ཡི་དྭགས་ཀྱི་བརྙས་བཅོས་བྱེད། འདྲེ་ཡི་བརྙས་བཅོས་བྱེད་ཀྱི་རེད་དེ། ད་བྱང་ཆུབ་སེམས་སྐྱེས་སོང་བ་ཡིན་ན། འཇིག་རྟེན་ལྷ་མིར་བཅས་པ། འཇིག་རྟེན་གྱི་སེམས་ཅན་ལྷ། མི། བཅས་པ་ཟེར་ན་དེ་ནི་དུད་འགྲོ་ཡི་དྭགས་ལ་སོགས་པ་ཐམས་ཅད་སོ། མདོར་ན་འཇིག་རྟེན་ལྷ་མིར་བཅས་པ་ཟེར་ན་སེམས་ཅན་ཐམས་ཅད་ཀྱི་ཞེས་པའི་དོན་དག་རེད། འཇིག་རྟེན་ལྷ་མིར་བཅས་པའི་ཟེར་ན། ད་འཇིག་རྟེན་ལྷ་མིར་བཅས་པ་བཅས་པའི་ནང་ལ་གཞན་དག་ཡོད་པ་ཡིན་དུས་འཇིག་རྟེན་ལྷ་མིར་བཅས་པ་ཟེར་ན་ལྷ་དང་མི། ལྷ་དང་མི་གཉིས་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་ཀྱིས་དེ་ནི་ཕྱག་བྱར་གྱུར་ཟེར་ན་གུས་ཞབས་བྱེད་ས་ཆགས་འགྲོ་གི་རེད་སོ། ཕྱག་བྱ་བའི་ཕྱག་བྱར་གྱུར་ཟེར་ན་གུས་ཞབས་བྱེད་སའི་གུས་ཞབས་བྱ་ས་ཆགས་འགྲོ་གི་རེད་ཟེར་གི་རེད། འོ་ད་དེ་འདྲའི་དེ་བྱང་ཆུབ་སེམས་ལ་ཕན་ཡོན་ཡོད་རེད་ཟེར་གི་རེད། རེད་བ་དེ། ད་ས་བཅད་ལྔ་པ་ཕན་ཡོན་གཞན་དཔེས་བསྟན་པ་ཟེར་ཏེ་ཕན་ཡོན་གཞན་དག་ཕན་ཡོན་གཞན་དག་དེ་དཔེའི་སྒོ་ནས་བཤད་ཀྱི་ཡིན་ཟེར་བ་རེད། དེ་ལ་ས་བཅད་ལྔ་འདུག་ཨ། དེ་ནས་གསེར་འགྱུར་གྱི་དཔེས་དམན་པ་མཆོག་ཏུ་གྱུར་པར་བསྟན་པ། རིན་པོ་ཆེའི་དཔེས་རྙེད་དཀའ་ཞིང་རིན་ཐང་ཆེ་བར་བསྟན་པ། ལྗོན་ཤིང་གི་དཔེས། དེ་རེད། ལྗོན་ཤིང་གི་དཔེས་འབྲས་བུ་མི་ཟད་ཅིང་འཕེལ་བར་བསྟན་པ། སྐྱེལ་མའི་དཔེས་སྡིག་པའི་འབྲས་བུ་ལས་སྐྱོབ་པར་བསྟན་པ། མེའི་དཔེས་སྡིག་པའི་རྩ་བ་བསྲེག་པར་བསྟན་པ། ཕན་ཡོན་གཞན་མདོ་ལས་བསྟན་པ་ཟེར་ས་བཅད་ལྔ་ཡོད་པའི་ནང་ནས་དང་པོ། གསེར་འགྱུར་གྱི་དཔེས་དམན་པ་མཆོག་ཏུ་གྱུར་པ་བསྟན་པ་ཟེར་དེ་རེད། གསེར་འགྱུར་གྱི་དཔེ་ཟེར་ན་གསེར་འགྱུར་ཟེར་དེ། དེ་འདྲའི་འདུག་བ། ལྕགས་གསེར་ལ་བསྒྱུར་བའི་གི་རྩིས་ཅིག་ཡོད་རེད། དེ་ལ་གསེར་འགྱུར་ཟེར་བ་རེད། ལྕགས་གསེར་འགྱུར་ཟེར་ན་ལྕགས་གསེར་ལ་བསྒྱུར་ཡས་ཀྱི་རྩིས་ཅིག་འདུག་བ། རྫས་ཅིག་འདུག་བ། དེ་ལ་གསེར་འགྱུར་གྱི་རྩིས་ཟེར་བ་རེད། ལྕགས་དེ་ཚོ་གསེར་ལ་བསྒྱུར་དུས་བསྒྱུར་འགྲོ་གི་རྫས་ཅིག་ཡོད། དེ་ལ་གསེར་འགྱུར་ཟེར་བ་རེད། དེ་ནས་བྱང་ཆུབ་སེམས་དེ་གསེར་འགྱུར་གྱི་རྫས་ནང་བཞིན་རེད་ཟེར་བ་རེད། དཔེར་ན་གསེར་འགྱུར་གྱི་རྫས་དེ་ཚོ། དེ་ནས་དམན་པ་ལྕགས་དེ་ཚོ་ཡང་བཟང་པོ་གསེར་ལ་འགྱུར་འགྲོ་གི་ཡོད་རེད་ཟེར་བ་རེད། དེ་གསེར་འགྱུར་གྱི་དཔེས་དམན་པ་མཆོག་ཏུ་གྱུར་པ། དམན་པ་ཟེར་ན་ད་ལྟའི་ང་ཚོའི་དམན་པ་དེ་ད་ལྟ་ང་ཚོའི་གཟུགས་པོ་ཨ་ནི་མི་གཙང་བས་གང་བསྡད་པ་དེ་ལ་ཟེར་གྱི་ཡོད་རེད། སྡུག་ཅག་སྐྱོ་པོ་ཟེར་གྱི་རེད། དམན་པ་མཆོག་ཟེར་ན་ཨ་ནི་གཟུགས་པོ་ཡག་ཤོས་རྫོགས་པའི་སངས་རྒྱས་ཀྱི་གཟུགས་པོ་ལ་ཟེར་བ་རེད། དེ་ལ་འགྱུར་ཐུབ་ཀྱི་རེད་ཟེར་བ་རེད། དཔེར་ན་གསེར་ཡོད་པ་ཡིན་ན་གསེར་འགྱུར་གྱི་རྫས་དེ་ཡོད་པ་ན་ལྕགས་གསེར་ལ་འགྱུར་རེད། གསེར་འགྱུར་གྱི་རྫས་དེ་ཡོད་པ་ཡིན་ན་ཨ་ནི་དམན་པ་ལྕགས་དེ་ཚོ་ཡང་བཟང་པོ་གསེར་ལ་འགྱུར་ཐུབ་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་གསེར་འགྱུར་གྱི་རྫས་དང་འདྲ་བའི་ཨ་ནི་བྱང་ཆུབ་སེམས་དེ་ཡོད་པ་ཡིན་ན་ང་ཚོའི་གཟུགས་པོ་ད་ལྟ་མི་གཙང་བས་གང་བསྡད་པ་དེ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གཟུགས་པོ་ལ་འགྱུར་ཐུབ་ཀྱི་ཡོད་རེད་ཟེར་བ་རེད། འདི་ད་གསེར་འགྱུར་གྱི་རྩི་དང་འདྲ་བ་དེ་སུ་རེད་ཟེར་ན་བྱང་ཆུབ་སེམས་རེད་དེ་རེད། དེ་ལྕགས་དང་འདྲ་བ་དེ་ང་ཚོའི་གཟུགས་པོ། དེ་གསེར་དང་འདྲ་བ་དེ་རྫོགས་པའི་སངས་རྒྱས་ཀྱི་གཟུགས་པོ་དེ་རེད། འོ་དེ་འདྲའི་དུ་གསུམ་འདུག་འདི་སྐབས་སུ་གསེར་འགྱུར་རྩི་ཡི་རྣམ་པ་མཆོག་ཏུ་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། གྱུར་པའི་མཚན་ཡིན་ས་མ་རེད། གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གཟུངས་ཟེར་དུས། ཨ་ནི་ཚིག་རྐང་ཚིགས་བཅད་གཅིག་ནང་ལ་དང་པོ། དེ་རེད་བ། དཔེ་དེ་ག་རེ་རེད་ཟེར་དུས་གསེར་འགྱུར་གྱི་རྫས་དང་བྱང་ཆུབ་སེམས་གཉིས་མཉམ་དུ་སྦྱར་ཡས་རེད། མི་གཙང་གི་ལུས་དང་ལྕགས་གཉིས་པོ་མཉམ་དུ་སྦྱར་རྒྱུ་རེད། སངས་རྒྱས་ཀྱི་གཟུགས་པོ་དང་དེ་ནས་ད་ལྟ་དེ་གསེར་གཉིས་པོ་དེ་མཉམ་དུ་སྦྱར་ཡས་རེད། འོ་དེ་འདྲ་རེད། བྱས་ཙང་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། གསེར་འགྱུར་གྱི་རྩི་ཟེར་ན་ལྕགས་གསེར་ལ་འགྱུར་ཡས་ཀྱི་རྩི། རྩིའི་ནང་ན་ཡང་རྣམ་པ་སང་རིགས་རེད། རིགས་ཡག་ཤོས་དེ། གསེར་འགྱུར་རྩི། ལྕགས་གསེར་ལ་འགྱུར་ཡས་ཀྱི་རྫས་དེ་སྤྱིར་བཏང་ན་མང་པོ་ཡོད་ས་རེད། དེ་ལ་ཡག་སྡུག་མང་པོ་ཡོད་རེད་བ། ཡིན་དེ། བྱས་ཙང་རྣམ་པ་ཟེར་ན་རིགས་རེད། ག་ས་ག་ལ་རྣམ་པ་དེ་རིགས་ལ་གོ་གི། འདིའི་སྐབས་སུ་རྣམ་པ་དེ་རིགས་རེད། ལྕགས་གསེར་ལ་འགྱུར་ཡས་ཀྱི་རྩི་ཟེར་ན་རྫས་རེད། རྫས་དེ་ལ་ཡག་སྡུག་མང་པོ་ཡོད་པའི་ནང་ནས་ཨ་ནི་རིགས་ཡག་ཤོས། རིགས་ཡག་ཤོས་དེ་ཨ་ནི་བེད་སྤྱོད་བྱས་པ་ཡིན་ན་ཟེར་བ་རེད། ལྕགས་སྡུག་ཅག་ག་འདྲ་ཅིག་ཡིན་ན་ཡང་ཨ་ནི་གསེར་ཡག་ཤོས་དེ་ལ་འགྱུར་ཐུབ་ཀྱི་ཡོད་རེད་ཟེར་བ་རེད། གསེར་ཡག་ཤོས་དེ་ལ་དཔེར་ན་ད་ག་སོ་རེད། གསེར་བཙོ་མ་འདྲ་པོ་གསེར་ཡག་ཤོས་དེ་ལ་འགྱུར་ཐུབ་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཟེར་བ་རེད། བྱང་ཆུབ་སེམས་ཡོད་པ་ཡིན་ན་ཟེར་བ་རེད། བྱང་ཆུབ་སེམས་ཡོད་པ་ཡིན་ན། ང་རང་ཚོ་གི་མི་གཙང་བས་གང་བསྡད་པའི་ལུས་གཟུགས་པོ་སྡུག་ཅག་འདི། བླངས། འདི་བླངས་བླངས་ཟེར་ན། འདི་བླངས་ནས་ཟེར། ད་འདི་བླངས་ཟེར་ད་ད་ག་སོ་བདག་པོ་རྒྱབ་པ་རེད་བ། བདག་པོ་རྒྱབ་པའི་དོན་དག་རེད། མི་གཙང་ལུས་འདི་བླངས་ནས་ཟེར་དུས། ང་རང་ཚོའི་སེམས་ཐོག་ལ་བྱང་ཆུབ་སེམས་ཡོད་པ་ཡིན་ན་ཟེར་བ། བླངས་ཟེར་ན་བདག་པོ་རྒྱབ་པ། ད་ལྟ་ང་ཚོས་བདག་པོ་རྒྱབ་བཞིན་པའི་མི་གཙང་བས་གང་བའི་གཟུགས་པོ་འདི་ཟེར་བ་རེད། ཨ་ནི་གསེར་ཡག་ཤོས་དང་འདྲ་བའི་རྒྱལ་བའི་སྐུ་ཟེར་ན་སངས་རྒྱས་ཀྱི་གཟུགས་པོ་ལ་འགྱུར་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་བ་བྱས་ཙང་བླངས་ཟེར་ན་འགྲེལ་པའི་ནང་ལ་བཟུང་བའི་དོན་དག་ཡིན་གསུངས་འདུག་བཟུང་། བཟུང་ཟེར་ན་བདག་པོ་རྒྱབ་པ། རྫས་གསུམ་སོ་སོ་ཆ་ཚང་འགྲེལ་བ་གྲངས་ཀ་རྒྱབ་མ་ཐུབ་ན་ཡང་གཉིས་ནི་ཧ་གོ་གོ་རེད་བ། དྲི་ཆེན་དང་དྲི་ཆུང་གཉིས་དེ། བྱས་ཙང་ང་ཚོའི་གཟུགས་པོ་ནང་ན་དྲི་ཆེན་དང་དྲི་ཆུང་གཉིས་ཀྱིས་གང་བསྡད་པ་རེད། བྱས་ཙང་དེར་མི་གཙང་བ་དྲི་ཆེན་དང་དྲི་ཆུང་གིས་གང་བསྡད་པའི་ལུས་ཟེར་ན་གཟུགས་པོ་འདི་ཟེར་བ་རེད། བླངས་དང་བདག་པོ་རྒྱབ་པ། བྱས་ཙང་ང་ཚོས་བླང་ངན་ལས་ཁྱེར་ནས། ང་ཚོས་ད་ལྟ་བདག་པོ་རྒྱབ་བཞིན་པའི་མི་གཙང་བས་གང་བའི་མི་གཙང་བ་དྲི་ཆེན་དང་དྲི་ཆུང་གང་བའི་ལུས་གཟུགས་པོ་འདི་ཟེར་བ་རེད། འདི་ད་གསེར་ལྕགས་སྡུག་ཤོས་དང་འདྲ་བ་རེད་དེ། ལྕགས་སྡུག་ཤོས་དང་འདྲ་བ་རེད། དེ་ནས་ད་འདི་ལྕགས་སྡུག་ཤོས་དང་འདྲ་བ་འདི། ཨ་ནི་གསེར་འགྱུར་གྱི་རྩི་ཡག་ཤོས་བྱང་ཆུབ་སེམས་དང་འདྲ་བ་འདི་གིས་གཅིག་འགྱུར་བ་ཞིག་བཏང་ཡོང་དུས་ག་ལ་ཟེར་བ་རེད། མ་འོངས་པ་ན་རྒྱལ་བའི་སྐུ་ཟེར་ན་གསེར་ཡག་ཤོས་དང་འདྲ་བའི་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་གཟུགས་པོ་ལ་འགྱུར་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲ་བའི་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་དེ་ནས་གོ་འཕང་གཟུགས་པོ་འདི་ཟེར་བ་རེད། དེ་ནས་རིན་ཆེན་རིན་ཐང་མེད་པ། རིན་ཆེན་རིན་ཐང་མེད་པ་ཟེར་དུས། རིན་པོ་ཆེ་ནང་ནས་ཡང་རིན་པོ་ཆེ་ཡག་ཤོས། རིན་པོ་ཆེ་ནང་ནས་རིན་པོ་ཆེ་ཡག་ཤོས་དེ་རེད། རིན་ཐང་མེད་པ་ཟེར་རིན་གོང་རེད། རིན་ཚད་འདྲ་བོ་ཅིག་འདི་ལ་ད་རིན་ཚད་འདྲ་བོ་ད་ག་ཚོད་གནས་ཀྱི་རེད་ཟེར། རིན་ཚད་འདྲ་བོ་རྒྱབ་ཐུབ་ཡ་ཡོད་མ་རེད་ཟེར་བ་རེད། དཔེ་ཅོག་ཙེ་ལ་སྒོར་མོ་100་གནས་ཀྱི་རེད་ཟེར་མ་འདྲ་བོ། ཁང་པ་འདི་ལ་དེ་ནི་འབུམ་10་གནས་ཀྱི་རེད་ཟེར་བའི་རིན་ཚད་ཅིག་རྒྱབ་ཡ་ཡོད་རེད་དེ། རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་སྐུ་དེ་རིན་པོ་ཆེ་ནང་ནས་ཡག་ཤོས་དེ་ཡིན་དུས་འདི་ལ་རིན་གོང་རྒྱབ་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་རིན་གོང་རྩ་ནས་རྒྱབ་ཐུབ་ཡ་མེད་པ། རིན་ཐང་མེད་པ། རིན་གོང་འདྲ་བོ་རིན་ཚད་འདྲ་བོ་ཅིག་རྩ་བ་ནས་རྒྱབ་ཐུབ་རྒྱུ་མེད་མཁན་གྱི་ད་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་གཟུགས་པོ་དེ་རིན་པོ་ཆེ་ཐམས་ཅད་ནང་ཡག་ཤོས་ཡིན་དུས་དེ་འདྲའི་རིན་པོ་ཆེ་ཐམས་ཅད་ནང་ཡག་ཤོས་དེ། ད་ལྟ་ང་ཚོ་ལས་པའི་བྱང་ཆུབ་སེམས་ཁོས་བསྒྱུར་བར་བྱེད་པས་ན། ཁ་བསྒྱུར་བར་བྱེད་པས་བསྒྱུར་ཐུབ་ཀྱི་ཡོད་རེད། བསྒྱུར་བས་ན་ཟེར། ཨ་ནི་བསྒྱུར་ཐུབ་ཀྱི་ཡོད་པ་ཡིན་ཙང་ཟེར་བ་རེད། ན་ཟེར་ཏེ་རྒྱུ་མཚན་རེད་བ། བསྒྱུར་ཐུབ་པ་ཡིན་ཙང་། དེ་ནས་བྱང་ཆུབ་སེམས་ཟེར་མཁན་དེ་ད་འདྲ་འདྲའི་ནང་ནས་མ་འདྲ་བ་དངོས་གནས་དྲང་གནས་ང་ཚོ་ལ་ཡོད་དགོས་ཀྱི་རེད་འདུག་ཟེར་བ་རེད། དེ་ཡིན་དུས་ག་ལ་ད་བྱང་ཆུབ་སེམས་དེ་ང་རང་ཚོ་ལ་ཡོད་ན་ནི་ཡག་ཤོས་རེད། གལ་སྲིད་མེད་ན་ནི་ཡོད་པའི་ཐབས་ཤེས་བྱེད་དགོས་རེད། ཡོད་པའི་ཐབས་ཤེས་བྱས་ནས་ང་ཚོ་ལ་བྱུང་སོང་ན། དེ་ནས་བྱང་ཆུབ་སེམས་ཞེས་བྱ་བ་གོང་དུ་བཤད་པ་ནང་བཞིན་གྱི་ཡོན་ཏན་ཡོད་མཁན་དེ་རབ་ཏུ་བཟུང་ཟེར་ན། དེ་ནས་རབ་ཏུ་བཟུང་ཟེར་ན་དེ་མ་ཉམས་པར་དུས་རྟག་ཏུ་ཡག་པོ་བྱས་ནས་བདག་པོ་རྒྱག་དགོས་རེད་ཟེར་བ་རེད། འོ་འདི་གི་ཨ་ནི་ཕན་ཡོན་དང་པོ། གསེར་འགྱུར་གྱི་དཔེའི་རྣམ་པ་མཆོག་ཏུ་གྱུར་པར་བསྟན་པ་ཟེར་བཤད་པ་རེད། ད་ས་བཅད་གཉིས་པ། རིན་པོ་ཆེ་དཔེ་རྙེད་དཀའ་ཞིང་རིན་ཐང་ཆེ་བར་བསྟན་པ་ཟེར་དེ་རེད། རིན་པོ་ཆེ་དཔེ་ཟེར་ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ། དཔེ་ལ་བཞག་ཡིད་བཞིན་གྱི་ནོར་བུ་དེ་ལ་ཡོན་ཏན་གཉིས་ཡོད་རེད་བ། ཐོབ་ཁག་པོ། ཐོབ་ན་དཔེ་མི་སྲིད་ཀྱི་དེ་ནས་རིན་ཐང་འདྲ་བོ་དེ། རིན་ཐང་འདྲ་བོ་ཟེར་ན་ཁོའི་རིན་ཚད་འདྲ་བོ་དེ་ཞེ་པོ་ཆེན་པོ་རེད་འདུག་བ་རེད། རིན་ཚད་འདྲ་བོ་ཞེ་པོ་ཆེན་པོ་རེད་འདུག་བ་རེད། བྱས་ཙང་ཡིད་བཞིན་གྱི་ནོར་བུའི་དཔེ་རྙེད་དཀའ་ཞིང་རིན་ཐང་ཆེ་བར་བསྟན་པ་ཟེར་འདུག་བ། འོ་ད་དེ་ནང་བཞིན་རེད། དེ་ནི། རིན་ཐང་ཆེ་བར་བསྟན་པ་ཟེར་ན། ཡིད་བཞིན་གྱི་ནོར་བུ་དེ་ཐོབ་དཀའ་ལས་ཁག་པོ། དེ་ནས་ཐོབ་སོང་པ་ཡིན་ན་དེ་ནི་རིན་པོ་ཆེ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་རེད། གསེར་དངུལ་ལ་སོགས་པའི་རིན་པོ་ཆེ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་དེ་ཡིན། མཆོག་ཏུ་གྱུར་པ། ད་ཡིད་བཞིན་གྱི་ནོར་བུ་ལ་ཡོན་ཏན་གཉིས་ཡོད་རེད། སྤྱིར་བཏང་ནི་ཡིད་བཞིན་གྱི་ནོར་བུ་དེ་དཔེ་རྙེད་དཀའ་ལས་ཁག་པོ། གལ་སྲིད་རྙེད་སོང་ན་གསེར་དངུལ་ལ་སོགས་པ་རིན་པོ་ཆེ་ཐམས་ཅད་ནང་ནས་ཡག་ཤོས་ཡིན་པའི་ཁྱད་ཆོས་གཉིས་ཡོད་རེད། དཔེ་དེ་ནང་བཞིན་བྱང་ཆུབ་སེམས་དེ་སྤྱིར་བཏང་ནི་རྙེད་དཀའ་ཟེར་ང་ཚོའི་སེམས་ལ་འབྱུང་དཔེ་དཀའ་ལས་ཁག་པོ་རེད་འདུག་རེད། བྱང་ཆུབ་སེམས་དེ་ང་རང་ཚོའི་སེམས་ཐོག་ལ་རྙེད་དཀའ་བ་ཟེར་ན་དཔེ་ཐོབ་ཁག་པོ། ང་ཚོའི་སེམས་ཐོག་ལ་སྐྱེ་ཁག་པོ་ཞེ་པོ་ཅིག་རེད། གལ་སྲིད་སྐྱེས་སོང་ན་དེ་འདྲའི་བྱང་ཆུབ་སེམས་དེ་རིན་ཆེ་བ་ཟེར་ན། ད་རིན་པོ་ཆེ་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་རེད་འདུག་རེད་ཟེར་བ་རེད། འོ་དེ་ས་བཅད་དེ་འདི་ནས་བཤད་ཀྱི་ཡོད་པ་ཡིན་དུས་ཨ་ནི་རིན་པོ་ཆེ་དཔེ་རྙེད་དཀའ་ཞིང་རིན་ཐང་ཆེ་བར་བསྟན་པ་ཟེར་དེ་ས་བཅད་དེ་རེད། འདི་བཤད་ཀྱི་འདུག་བ། འགྲོ་བའི་དེད་དཔོན་ཚད་མེད། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་རྟོགས་ན་རིན་ཆེ་བ། འགྲོ་བའི་གནས་དང་བྲལ་བར་འདོད་པ་ན། རིན་ཆེན་རིན་ཐང་མེད་པར་རིན་ཆེན་བྱང་ཆུབ་སེམས་ཀྱིས་བརྟན་པར་བཟུང་ཞེས་པ་སྟེ། འདི་བར་དུ་འགྲོ་བའི་དེད་དཔོན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་བརྗོད་པ་རེད། མིང་རེད། གཅིག་པུ། ཚད་མེད་བློས་ཟེར་འདི་ཐམས་ཅད་སངས་རྒྱས་ཡོན་ཏན་བཤད་པ་རེད། སྔས་མ་སྔས་མ་དེད་དཔོན་ཟེར་དེ་ད། ཚོང་པ་དེ་ཚོ་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་གི་ཡོད་རེད། སྔས་མ་སྔས་མ་རྒྱ་གར་ལ། རྒྱ་མཚོའི་ནང་ནོར་བུ་ལེན་ག་འགྲོ་དུས་དེ་ནི་ཚོང་པ་གཞོན་པ་དེ་འདྲས་གཅིག་བྱས། སྔས་མ་འགྲོ་མྱོང་པའི་དེ་ནི་ཉམས་མྱོང་ཅན་གྱི་མི་དེ་བྱས། ཁོ་འགོ་དཔོན་འདྲ་བོ་བྱས། ཚོང་པའི་འགོ་དཔོན་དེ་ལ་སྔས་མ་དེད་དཔོན་ཟེར་གོ་རེད། རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་དུས་ད་ཚོང་པ་གསར་པ་མང་པོ་ཡོད་པ་ཡིན་ན། སྔས་མ་ཚར་གཅིག་འགྲོ་མྱོང་བ། ཚར་གཉིས་འགྲོ་མྱོང་བ། གང་ཅི་ཉམས་མྱོང་ཅན་གྱི་མི་དེ་ཚོང་པའི་དཔོན་པོ་འདྲ་བོ་བསྐོས་བཞག་པ་དེ། ནོར་བུ་ལེན་ག་འགྲོ་གི་ཚོང་དཔོན་དེ་ལ་དེ་ནི་དེད་དཔོན་ཟེར་གོ་རེད་བ། ད་ལྟ་འགྲོ་བའི་དེད་དཔོན་དེ། ཚོང་པའི་དེད་དཔོན་དེ་ད་ཚོང་པའི་ནོར་བུ་བཟང་པོ་འདྲ་བོ་རེད་དེ། འགྲོ་བའི་དེད་དཔོན་དེ་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་དེ་ནི་ད་ཚོང་པའི་དེད་དཔོན་དེ་གི། རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་མཁན་ཚོང་པའི་དེད་དཔོན་དེ་གི་ཨ་ནི་ཚོང་པ་དེ་རྒྱ་མཚོའི་ནང་ལ་རྒྱ་མཚོའི་འཁྲིས་ལ་ཁྲིད། ནོར་བུ་ལག་ཏུ་ཐོབ་པར་བྱེད་ཀྱི་ཡོད་རེད། དཔེ་དེ་བཞིན་དུ་འགྲོ་བ་ཟེར་ན་སེམས་ཅན་ནས། སེམས་ཅན་དེ་ཚོ་ཨ་ནི་ཐར་པ་རྒྱ་མཚོ་དང་འདྲ་བའི་གླིང་ལ་ཁྲིད། ཨ་ནི་དེ་ཚོ་ལ་བདེ་བ་དང་འདྲ་བའི་ཡིད་བཞིན་གྱི་ནོར་བུ་སྤྲད་པར་བྱེད་པ་ཡིན་དུས། དེ་ནི་འགྲོ་བའི་དེད་དཔོན་ཆགས་རེད། བྱས་ཙང་འགྲོ་བའི་དེད་དཔོན་དེ་རེད། འགྲོ་བའི་དེད་དཔོན་བྱས། དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་ལ་འགྲན་ཟླ་བྱེད་ཐུབ་མཁན་དེ་འདྲ་ཡོད་རེད་པས་ཟེར་ན། གཅིག་པུ། འོ་སངས་རྒྱས་བཅོམ་ལྡན་འདས་ལ་ད་འགྲན་ཟླ་བྱེད་མཁན་དེ་སུ། འགྲན་བསྡུར་བྱེད་ཐུབ་མཁན་སུ་ཡང་ཡོད་མ་རེད་ཟེར་བ་རེད། གཅིག་པུ་ཟེར་ན་འགྲན་བསྡུར་བྱེད་མཁན་མེད་པ། འགྲོ་བའི་དེད་དཔོན་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། མདོར་ན་འགྲོ་བའི་དེད་དཔོན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཞེས་པ་རེད། ང་རང་ཚོ་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ། ད་གཅིག་པུ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་འགྲན་བསྡུར་བྱེད་ཐུབ་མཁན་དེ་འདྲ་ཡོད་རེད་པས་ཟེར། འོ་སངས་རྒྱས་བཅོམ་ལྡན་འདས་ལ་འགྲན་བསྡུར་བྱེད་ཐུབ་མཁན་སུ་ཡང་ཡོད་མ་རེད་ཟེར་བ་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་འགྲན་བསྡུར་རྩ་ནས་མེད་པའི་སངས་རྒྱས་བཅོམ་ལྡན་འདས་འདི་ལ། ཨ་ནི་ཚད་མེད་བློས་ཟེར་ན་ང་རང་ཚོ་གི་བློ་གི་བསམ་བློ་བཏང་ཐུབ་ཡས་ཁྱོན་ནས་མེད་པའི་ཨ་ནི་ཤེས་རབ་འགྲན་ཟླ་དང་བྲལ་བ་ཅིག་ཡོད་རེད་ཟེར། ཤེས་རབ་དཔེ་མི་སྲིད་ཡག་པོ་ཅིག་ཡོད་རེད་ཟེར་བ་རེད། ཤེས་རབ་ཚད་མེད་བློ་ཟེར་དུས་ང་རང་ཚོ་གི་ཚད་མེད་པ་ཟེར། ང་རང་ཚོ་བློ་གི་ཚད་བྱེད་ཐུབ་ཡས་མེད་པ། ང་རང་ཚོ་བློ་གི་བསམ་བློ་བཏང་ཐུབ་ཡས་མེད་པའི་ཨ་ནི་བློ་ཟེར་ན་ཤེས་རབ་ཡག་པོ་ཞེ་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཡོད་རེད་ཟེར་བ་རེད། དེ་ལྟ་བུའི་ཁོང་གི་ཤེས་རབ་དེ་གིས་དེ་ནི་བརྟག་དཔྱད་བྱས་པ་རེད་ད། ལེགས་པར་ཡོངས་སུ་བརྟགས་ན་ཟེར། ད་ཁོང་གིས་བརྟག་དཔྱད་བྱས་པ་རེད། ད་རིན་པོ་ཆེ་ག་སོ་རེད། ད་ཡོན་ཏན་ཐམས་ཅད་ཀྱི་ནང་ནས་རིན་པོ་ཆེ་དང་འདྲ་བའི་ཡོན་ཏན་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ག་རེ་རེད་འདུག་ཟེར་བལྟ་ཡོང་དུས་ག་ལ་ཟེར་བ་རེད། དེ་བརྟག་དཔྱད་བྱེད་སྟངས་འདྲ་བོ་དེ་དངོས་གནས་དྲང་གནས་རྒྱུ་མཚན་གྱི་ཐོག་ནས་བརྟག་དཔྱད་བྱས་པ་ཡིན་དུས་ལེགས་པར་ཡོངས་སུ་བརྟགས་ན་ཟེར། ཡག་པོ་བྱས་ལེགས་པར་ཡོངས་སུ་བརྟགས་ན་ཟེར། ཡག་པོ་ཞེ་པོ་ཅིག་ཁོང་གིས་དུས་ཚོད་རིང་པོ་ནས་བརྟག་དཔྱད་བྱས་ཡོང་དུས་ག་ལ་ཟེར་བ་རེད། འོ་ད་བྱང་ཆུབ་སེམས་དེ་དེ་ནི་སྤྱིར་བཏང་ནས་རིན་ཆེ་བ་ཟེར་དུས། སྤྱིར་བཏང་ནས་བྱང་ཆུབ་སེམས་དེ་སྤྱིར་བཏང་ནས་དཔེ་མི་སྲིད་དེ་ནི་རྙེད་ཁག་པོ་ཐོབ་ཁག་པོ་ཡིན་པ། གལ་སྲིད་སེམས་ལ་སྐྱེས་པ་དང་ཐོབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་རིན་པོ་ཆེ་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ཡིན་པར་ཨ་ནི་རྫོགས་པའི་སངས་རྒྱས་ཀྱིས་མཁྱེན་པ་རེད། རྫོགས་པའི་སངས་རྒྱས་ཀྱིས་གཟིགས་པ་རེད་ཟེར་བ་རེད། བྱས་ཙང་དེ་རེད་བ། རིན་པོ་ཆེ་དཔེ་རྙེད་དཀའ་ཞིང་ཐོབ་དཀའ་བར་བསྟན་པ་ཟེར་བ་རེད། དཔེར་ན་ཡིད་བཞིན་གྱི་ནོར་བུ་དང་འདྲ་བ་རེད་ཟེར་བ་རེད། ཡིད་བཞིན་གྱི་ནོར་བུ་དེ་རྙེད་ཁག་པོ། རྙེད་ན་གསེར་དངུལ་ལ་སོགས་པ་རིན་པོ་ཆེ་ཐམས་ཅད་ནང་ནས་ཡག་ཤོས་ཡིན་པ་དང་འདྲ་བར་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བརྟག་དཔྱད་བྱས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 ་ནས་བྱས་ཡོང་དུས་གང་ལ། དེ་ནི་ཡོན་ཏན་ཐམས་ཅད་ནང་ནས་ད་རྙེད་ཁག་ཤོས་དེ་བྱང་ཆུབ་སེམས་ཡིན་པ། བྱང་ཆུབ་སེམས་དེ་རྙེད་སོང་ན་རིན་གོང་རིན་པོ་ཆེ་ཐམས་ཅད་ནང་ནས་རིན་གོང་ཆེ་ཤོས་དེ་ཡིན་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་པ་རེད་ཟེར་བ་རེད། མཁྱེན་པར་བྱས་པ་འདི་ད། དེ་ཡིན་དུས་ང་རང་ཚོ་གི་འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། འགྲོ་བའི་གནས་ཟེར། འགྲོ་བ་སེམས་ཅན་རྣམས། སྡུག་བསྔལ་མང་པོ་ཡོད་སའི་གི་གནས་ཟེར་ན་ས་ཆ། ས་ཆ་ལས་བྲལ་བར་འདོད་པ། དེ་ནས་གནས་འགྲོ་བའི་གནས་དང་བྲལ་བར་འདོད་པ་ཟེར་ན་ད། འགྲོ་བའི་གནས་ཟེར་དེ་འཁོར་བ་དང་གཅིག་པ་རེད། འགྲོ་བ་སེམས་ཅན། འགྲོ་བ་ཟེར་ན་སེམས་ཅན་རེད་བ། སེམས་ཅན་རྣམས་སྡུག་བསྔལ་མང་པོ་ཡོད་སའི་གནས་ཟེར་ས་ཆ་དེ་དང་ཁ་བྲལ་བར་འདོད་པ། དེ་ལ་བཞག་འདོད་མེད་མཁན་གྱི་ཨ་ནི། མི་བསམ་བློ་ཡག་ག་འཁོར་གྱི་ཡོད་འཁོར་མཁན་རྣམས་ཀྱིས་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར། འོ་ད་བྱང་ཆུབ་སེམས་དེ་ཡོད་པ་ཐབས་ཤེས་བྱེད་དགོས་རེད་ཟེར་བ་རེད། བྱང་ཆུབ་སེམས་ཡོད་པ་ཡིན་ན་དེ་ནི་བྱང་ཆུབ་སེམས་ཁོས་རྐྱེན་བྱས་ནས་སེམས་ཅན་གཞན་དག་དེ་ཚོ་ཨ་ནི་སྡུག་བསྔལ་ཡོད་སའི་ས་ཆ་ལ་བསྡད་བཅུག་གི་མ་རེད། རང་ཡང་སྡུག་བསྔལ་ཡོད་སའི་ས་ཆ་ལ་བསྡད་བཅུག་གི་མ་རེད་ཟེར་བ་རེད། དེ་འདྲ་དེ་ཡིན་དུས་དེ་འདྲའི་ཡོན་ཏན་ཡོད་མཁན་གྱི་རིན་པོ་ཆེ་དང་འདྲ་བའི་བྱང་ཆུབ་སེམས་དེ་ཨ་ནི་རང་ལ་ཡོད་ཐབས་བྱས། ཡོད་སོང་ན་ལེགས་པར་རབ་བརྟན་བཟུང་། ལེགས་པར་ལེགས་བརྟན་ལེགས་བརྟན་དེ་རེད་བ། བྱང་ཆུབ་སེམས་ལེགས། བྱང་ཆུབ་སེམས་དེ་ ལེགས་པར་བརྟན་པར་བཟུང་ཟེར་ན་ཡག་པོ་བྱས་ནས་བདག་པོ་ཡག་པོ་བྱས་ནས་རྒྱུན་མ་ཆད་པ་རྟག་ཏུ་བདག་པོ་རྒྱག་དགོས་རེད་ཟེར་བ་རེད། དེ་བདག་པོ་རྒྱག་ན་གལ་ཆེན་པོ་ཡོད་རེད། འོ་འདི་གི་ས་བཅད་གཉིས་པ་ཆགས་སོང་། ད་ས་བཅད་གསུམ་པ། ལྗོན་ཤིང་གི་དཔེས་འབྲས་བུ་མི་ཟད་ཅིང་འཕེལ་བར་བསྟན་པ་ཟེར་བ་རེད། ལྗོན་ཤིང་གི་དཔེ་ཟེར་ད། དཔེར་ན་ག་སོ་རེད། ལྗོན་ཤིང་དཔེར་ན་ཤིང་འདིར་བ། ཤིང་ཏོག་དེ་ཨམ་གྱི་ལྗོན་ཤིང་ཡིན་ནའི་རེད། དེ་ནས་ཀུ་ཤུའི་ལྗོན་ཤིང་ཡིན་ནའི་རེད། ཨམ་དང་ཀུ་ཤུའི་ལྗོན་ཤིང་དེ་ཚོ་འབྲས་བུ་ཚར་གཅིག་སྨིན་ནས་ཨམ་གྱི་ཤིང་སྡོང་དེ་མེད་པར་ཆགས་འགྲོ་གི་ཡོད་མ་རེད། ད་ནང་བཞིན་ཀུ་ཤུའི་ཤིང་སྡོང་དེ་ཡང་མཚམས་གཅིག་ཀུ་ཤུ་སྐྱེས་ནས་དེ་ནས་ཤིང་སྡོང་དེ་མེད་པར་ཆགས་འགྲོ་གི་ཡོད་མ་རེད། དཔེ་དེ་བཞིན་དུ་བྱང་ཆུབ་སེམས་དེ་འབྲས་བུ་སྐྱེ་གི་སྐྱེ་གི་ལ་ཡང་ཁོ་རང་གོང་དུ་གོང་དུ་འཕེལ་འགྲོ་གི་རེད་ཟེར་བ་རེད། ཅེས་ལྗོན་ཤིང་གི་དཔེས་འབྲས་བུ་མི་ཟད་ཅིང་འཕེལ་བར་བསྟན་པ་ཟེར་ན། ཨམ་གྱི་ལྗོན་ཤིང་དང་འདྲ་བར་བྱང་ཆུབ་སེམས་ཀྱི་འབྲས་བུ་མི་ཟད་ཟེར་ན་ག་དུས་ཡིན་ནའི་རྫོགས་རྒྱུ་མེད་པ། རྫོགས་རྒྱུ་མེད་པ་མ་ཟད། ད་རིང་བྱུང་ད་ལོ་བྱུང་ད་རིང་བྱུང་དེ་རྗེས་མ་ལོ་ལ་བྱུང་བ་ལྟ་བུ། ཨ་ནི་ད་ག་ནང་བཞིན་གྱི་ལྷས་སྦྱིན་གྱི་རྒྱུད་ལ་ཡང་བྱུང་མཆོད་སྦྱིན་གྱི་རྒྱུད་ལ་བྱུང་བ་ལྟ་བུ། ཨ་ནི་འབྲས་བུ་དེ་འཕེལ་འགྲོ་གི་རེད་ཟེར་བ་རེད། ག་ལེ་ག་ལེ་འཕེལ་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་དཔེ་དགེ་བ་གཞན་དག་དང་འདྲ་གི་མ་རེད་ཟེར་བ་རེད། བྱང་ཆུབ་སེམས་མ་ཡིན་པའི་དགེ་བ་གཞན་དག་དེ་ཚོ་ཨ་ནི་འབྲས་བུ་ཚར་གཅིག་སྨིན་སོང་ན་ཨ་ནི་འབྲས་བུ་དང་མཉམ་དུ་དགེ་བ་ཁོ་ཟད་འགྲོ་གི་ཡོད་ས་རེད། དཔེར་ན་ཆུ་ཤིང་གི་སྡོང་པོ་ནང་བཞིན་རེད་ཟེར། ཆུ་ཤིང་ཀེ་ལའི་སྡོང་པོ་དེ་འབྲས་བུ་ཚར་གཅིག་སྨིན་སོང་ན་ད་ཆུ་ཤིང་ཟེར་དེ་མང་ཆེ་ཀེ་ལ་ལ་བཞེད་ཀྱི་ཡོད་རེད་དེ། ངོ་མ་ཀེ་ལ་རང་དེ་ཡིན་ས་མ་རེད། གང་ཅི་ཆུ་ཤིང་ཟེར་བརྗོད་ས་རེད། ཨ་ནི་ཞིབ་དཔྱད་བྱས་ན་ཆུ་ཤིང་དེ་རྒྱ་གར་ལ་རྙེད་ཀྱི་རེད། བཙལ་དགོས་རེད་བ། དེ་བསྟན་བཅོས་རྩོམ་ས་དེ་རྒྱ་གར་ཡིན་དུས་ཆུ་ཤིང་དེ་རྙེད། ཆུ་ཤིང་ཟེར་མཁན་དེ་འབྲས་བུ་ཚར་གཅིག་སྨིན་སོང་ན་སྨིན་པ་དང་མཉམ་དུ་འབྲས་བུ་སྨིན་པ་དང་མཉམ་དུ་ཤིང་སྡོང་ཁོ་རང་མེད་པ་ཆགས་འགྲོ་གི་ཡོད་ས་རེད། དཔེ་གཞན་དག་དཔེ་དེ་བཞིན་དུ་དགེ་བ་བྱང་ཆུབ་སེམས་མ་ཡིན་པའི་དགེ་བ་དེ་ཚོ་འབྲས་བུ་སྨིན་པ་དང་མཉམ་དུ་སྔར་གྱི་དགེ་བའི་དེ་ནི་རྒྱུན་འདྲ་བོ་དེ་ཆད་འགྲོ་གི་ཡོད་ས་རེད། བྱང་ཆུབ་སེམས་དེ་འདྲ་མ་རེད་ཟེར། བྱང་ཆུབ་སེམས་ཀྱི་འབྲས་བུ་ཚར་གཅིག་སྨིན་སོང་ན། དེ་ནི་ཡང་བསྐྱར་སྔ་མའི་སྐོར་བྱང་ཆུབ་སེམས་ཀྱི་དགེ་བའི་རྒྱུན་དེ་བར་མ་ཆད་པར་བསྡད་ཀྱི་རེད། བསྡད་པ་ཡིན་དུས་འབྲས་བུ་འཕེལ་འགྲོ་གི་རེད་ཟེར་བ་རེད། འདི་ཤེས་པར་བ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་གྱུར་པ་ཉིད་ཟེར་བ་རེད། དགེ་བ་གཞན་ཟེར་ན། བྱང་ཆུབ་སེམས་མ་ཡིན་པའི་དགེ་བ་ཡོང་གི་རེད་བ། བྱང་ཆུབ་སེམས་མ་ཡིན་པའི་དགེ་བ། དཔེར་ན་འཇིག་རྟེན་པའི་དགེ་བ་ལྟ་བུ་ཡོང་གི་རེད། ཨ་ནི་དཔེར་ན་ཉན་ཐོས་ཀྱི་དགེ་བ་ལྟ་བུ། རང་རྒྱལ་དགེ་བ་ལྟ་བུ། བྱས་ཙང་དགེ་བ་གཞན་དང་བྱང་ཆུབ་སེམས་མ་ཡིན་པའི་དགེ་བ་གཞན་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཟེར་བ་རེད། དེ་ནི་འབྲས་བུ་ཚར་གཅིག་སྐྱེས་ཟེར་འདི་རེད་བ། ཆུ་ཤིང་བཞིན་ཟེར་རྗེས་ལ་སྔོན་ལ་ཁྱེར་ན་འགྲིག་རེད། རྗེས་ལ་ཁྱེར་ན་འགྲིག་རེད། ཆུ་ཤིང་དེ་དཔེ་རེད། པར་ལ་ཆུ་ཤིང་དེ་བཞག་ནས་དགེ་བ་གཞན་ཀུན་ཟེར་ན་བྱང་ཆུབ་སེམས་མ་ཡིན་པའི་དགེ་བ་ཀུན་ཟེར་ན་ག་ཚོད་ཡོད་པ་ཡིན་ན་ཡང་ཟེར་བ་རེད། གཅིག་གཉིས་ཙམ་མ་ཡིན་པ་ག་ཚོད་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ཐམས་ཅད་ཀྱི་རང་བཞིན་འདྲ་བོ་དེ་གཅིག་རེད་དེ་བ་རེད་ཟེར་བ་རེད། འབྲས་བུ་སྐྱེད་ཟེར་ན་འབྲས་བུ་སྨིན་རེད། ཨ་ནི་དགེ་བ་དེ་ཚོའི་གི་འབྲས་བུ་ཚར་གཅིག་སྨིན་ནས་ཨ་ནི་འབྲས་བུ་དེའང་ཟད་འགྲོ་གི་རེད་ལ། ཨ་ནི་མེད་པར་ཆགས་འགྲོ་གི་རེད་ལ། དེ་ནི་འབྲས་བུ་དེ་སྨིན་བཅུག་མཁན་དགེ་བ་དེའང་ཟད་པར་གྱུར་པ་དང་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་ཆུ་ཤིང་གི་སྡོང་པོ་ནང་བཞིན་རེད། ཆུ་ཤིང་དེ་ཚར་གཅིག་འབྲས་བུ་སྨིན་སོང་ན་འབྲས་བུ་སྨིན་པ་དང་མཉམ་དུ་དེ་ནི་ཆུ་ཤིང་སྡོང་པོ་ཁོ་རང་ཡང་མེད་པར་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་འདིའི་སྐབས་སུ་དགེ་བ་གཞན་ཀུན་ཟེར་བ་དང་ཆུ་ཤིང་སྡོང་པོ་གཉིས་དེ་མཉམ་དུ་སྦྱར་དགོས་པས། ཨ་ནི་ཆུ་ཤིང་གི་སྡོང་པོའི་འབྲས་བུ་དང་ཨ་ནི་དགེ་བ་གཞན་གྱི་འབྲས་བུ་གཉིས་དེ་མཉམ་དུ་སྦྱར་འགྲོ་གི་རེད། ཨ་ནི་ཆུ་ཤིང་སྡོང་པོ་འབྲས་བུ་སྨིན་ནས་ཁོ་རང་མེད་པ། འབྲས་བུ་སྨིན་ནས་ཆུ་ཤིང་སྡོང་པོ་ཁོ་རང་མེད་པར་ཆགས་པ་དང་འདྲ་བར། དགེ་བ་གཞན་ཀུན་གྱི་འབྲས་བུ་སྨིན་ནས་སྨིན་པ་དང་མཉམ་དུ་སྨིན་བཅུག་མཁན་གྱི་སྨིན་པའི་རྒྱུར་གྱུར་པའི་དགེ་བ་དེའང་མེད་པར་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་ད་བྱང་ཆུབ་སེམས་ཀྱི་དགེ་བ་མ་ཡིན་ན་ཟེར་བ། ད་རིང་ཕྱག་འཚལ་བ་ལྟ་བུ་ཅིག་དགེ་བ་བསགས། ཨ་ནི་སང་ཉིན་དགེ་བའི་འབྲས་བུ་དེ་བྱུང་། དགེ་བའི་འབྲས་བུ་དེ་བྱུང་དུས། འབྲས་བུ་དང་མཉམ་དུ་དགེ་བ་ཁོ་མེད་པར་ཆགས་འགྲོ། རྒྱུན་ཆད་འགྲོ་གི་ཡོད་རེད་ཟེར་བ་རེད། ད་བྱང་ཆུབ་སེམས་ཀྱི་དགེ་བ་དེ་འདྲ་མ་རེད་ཟེར་བ་རེད། ད་ཞེ་པོ་ཅིག་རེད་ཟེར་བ་རེད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ད་ལྗོན་ཤིང་འདི་ངས་ལས་ཁྱོད་ནི། བྱང་ཆུབ་སེམས་ཀྱི་ལྗོན་ཤིང་ཟེར་ད། དཔེར་ན་ཨམ་གྱི་ལྗོན་ཤིང་འདྲ་བོ་ཡོད་པ་ཡིན་ན་ཟེར། ཨམ་གྱི་ལྗོན་ཤིང་འདྲ་བོ་ཡིན་ན། འབྲས་བུ་ཚར་གཅིག་སྨིན་གྱི། འབྲས་བུ་སྨིན་གྱི་རེད་བ། ཨམ་གྱི་ལྗོན་ཤིང་འདྲ་ཆ་བཞག་ད་ལོ་འབྲས་བུ་སྨིན་ན། དེ་ནི་འབྲས་བུ་སྨིན་ནས་ཨམ་ཁོ་མེད་པར་ཆགས་ཀྱི་ཡོད་མ་རེད། ཡང་ཁོས་ཀྱི་དེ་སྐྱེ་བ་ལོ་རྗེས་མ་ལ་འབྲས་བུ་གཅིག་སྨིན་ཡོང་གི་རེད། བྱས་ཙང་དེ་ནི་འབྲས་བུ་དེ་མི་ཟད་ཟེར་ན་རྒྱུན་མ་ཆད་པ། རྒྱུན་མ་ཆད་པ་མ་ཚད་ཨ་ནི་ད་ལོ་ཨམ་ ད་ལོ་ལ་མཐུན་རྐྱེན་ཡག་པོ་བྱུང་སོང་ན་ད་ལོ་ལ་རྗེས་མ་ཨམ་དེ་མང་དུ་མང་དུ་ཆགས་འགྲོ་གི་རེད། དཔེ་དེ་བཞིན་དུ་ཟེར་བ་རེད། བྱང་ཆུབ་སེམས་ཀྱི་ལྗོན་ཤིང་དེ། དུས་རྟག་པར་ཟེར་ན་ག་དུས་ཡིན་ན་ཡང་འབྲས་བུ་འབྱིན་པས་ཟེར་ན་འབྲས་བུ་སྨིན། ག་དུས་ཡིན་ན་འབྲས་བུ་འབྱིན་པས་ཟེར་ན་ག་དུས་ཡིན་ན་ཡང་འབྲས་བུ་སྨིན་གྱི་རེད་ཟེར་བ་རེད། འབྱིན་ཟེར་ན་སྨིན་པའི་དོན་དག་རེད་བ། བྱང་ཆུབ་སེམས་ཀྱི་ལྗོན་ཤིང་དུས་རྟག་པར་ག་དུས་ཡིན་ན་ཡང་རྒྱུན་མ་ཆད་པར་ཁོ་རང་གི་འབྲས་བུ་འབྱིན་པ། ཁོ་རང་གི་འབྲས་བུ་སྨིན། སྨིན་ནས་དེ་ནས་ད་ལྟའི་འབྲས་བུ་དེ་གི་རྒྱུ་བྱེད་མཁན་གྱི་བྱང་ཆུབ་སེམས་དེ་དང་བྱང་ཆུབ་སེམས་དེ་མི་ཟད་ཟེར་ན་མེད་པར་མ་ཆགས། རྒྱུན་མ་ཆད་པ། མི་ཟད་པ་ཟེར་ན་མི་ཟད་པ་ཟེར་ཟད་མ་འགྲོ། རྒྱུན་མ་ཆད། རྒྱུན་ཡང་མ་ཆད། རྒྱུན་མ་ཆད་པ། རྒྱུན་མ་ཆད་པ་ཡིན་དུས་སླར་ཡང་ཨ་ནི་བྱང་ཆུབ་སེམས་དེ་ལ་བརྟེན་ནས་འབྲས་བུ་མང་དུ་མང་དུ་འཕེལ་བར་གྱུར་པ་རེད་ཟེར་བ་རེད། དེ་རེད་བ། དཔེར་ན་བྱང་ཆུབ་སེམས་ལ་བརྟེན་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ། ད་གོ་འཕང་ཐོབ་འགྲོ་དུས་ཨ་ནི་འབྲས་བུ་རྫོགས་པའི་སངས་རྒྱས་དང་མཉམ་དུ་བྱང་ཆུབ་སེམས་དེ་རྒྱུན་ཆད་སོང་བ་རེད་ཟེར། རྒྱུན་ཆད་ཡོད་མ་རེད། ཡང་བྱང་ཆུབ་སེམས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་སྐབས་སུ་ཡོད་པའི་བྱང་ཆུབ་སེམས་དེ་ལ་བརྟེན་ནས་ཨ་ནི་ཆོས་བཤད། ཆོས་བཤད་པ་ལ་བརྟེན་ནས་ཨ་ནི་སློབ་མ་གཞན་བྱུང་། དེའི་རྒྱུད་ལ་བྱང་ཆུབ་སེམས་སྐྱེས་ནས་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡོད་པ་ཡིན་དུས་འབྲས་བུ་མང་དུ་མང་དུ་འཕེལ་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་འབྲས་བུ་འབྱིན་པས་མི་ཟད་འཕེལ་བར་གྱུར། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་ཟེར་ན་ག་དུས་ཡིན་ན་ཡང་འབྲས་བུ་འབྱིན་གྱི་རེད་ཟེར་བ་རེད། ག་དུས་ཡིན་ན་ཡང་འབྲས་བུ་སྨིན་པར་བྱེད་པ་རེད། འབྲས་བུ་སྨིན་པར་བྱེད་པའི་སྐབས་སུ་བྱང་ཆུབ་སེམས་ལྗོན་ཤིང་དང་འདྲ་བ་དེ་ཡང་མི་ཟད་ཟེར་ན་རྒྱུན་མི་ཆད། རྒྱུན་མི་ཆད་པ་མ་ཟད་སླར་ཡང་ཨ་ནི་བྱང་ཆུབ་སེམས་དེ་ལ་བརྟེན་ནས་ཨ་ནི་འབྲས་བུ་མང་དུ་མང་དུ་འཕེལ་བར་གྱུར་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ལྗོན་ཤིང་དང་འདྲ་བ་རེད་ཟེར་བ་རེད། ད་ས་བཅད་བཞི་པ་སྐྱེལ་མའི་དཔེས་སྡིག་པའི་འབྲས་བུ་ལས་སྐྱོབ་པར་བསྟན་པ་ཟེར། སྐྱེལ་མ་ཟེར་དེ། ང་ཚོ་དཔེར་ན་ལམ་ཁ་ཞེད་སྣང་ཚ་བོ་ཞིག་ལ་ཨ་ནི་འགྲོ་བའི་སྐབས་སུ་རོགས་པ་བྱེད་མཁན་གྱི་མི་ཅིག་བཏང་གི་འདུག་སྐྱེལ། ཕེབས་སྐྱེལ་ཟེར་བ་ནང་བཞིན་ཕེབས་སྐྱེལ་ལ་འགྲོ་དུས་དེ་ནས་ཕེབས་སྐྱེལ་འགྲོ་དུས་ལམ་ཁ་ག་རོ་ཞིག་བར་དུ་བླ་མ་ཕེབས་སྐྱེལ་འགྲོ་ལམ་ག་རོ་ཞིག་བར་དུ་བླ་མ་དང་མཉམ་དུ་ཕྱིན་བྱས་བྱེད་རྒྱུ་རོགས་ཕེབས་སྐྱེལ། དེ་ནས་སྐྱེལ་མ་ཟེར་དེ། དཔེར་ན་སོ་སོ་ལམ་ཁ་རྒྱུས་མེད་ཞེད་སྣང་ཚ་བོ་ཅིག་ལ་འགྲོ་དུས་ཨ་ནི་རོགས་པ་མི་དཔའ་བོ་འདྲ་བོ་ཅིག་མཉམ་དུ་ཁྲིད་ཀྱི་ཡོད་རེད། ལམ་གྱི་དཀའ་ངལ་མེད་པར་བཟོ་ཡའི་ཐབས་ཤེས་ལ། འོ་དེ་ལ་སྐྱེལ་མ་ཟེར་དགོས་རེད་བ། སྐྱེལ་མའི་དཔེ། སྐྱེལ་མ་དཔེ་ལ་བཞག་ནས་སྐྱེལ་མའི་